This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་གྲོས་ར་གི་ལེ་ཚན་དེ་ད་ལྟ་འགོ་འཛུགས་བྱེད་རྒྱུ་ཡིན། དེ་རིང་ཁ་བའི་གྲོས་ར་གི་བརྗོད་གཞི་དེ་ནི། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོ་ཡི་ཚོགས་འདུ་དེ་དང་འབྲེལ་བའི་སྐོར་ལ་གནད་དོན་དབྱེ་ཞིབ་བྱེད་ཀྱི་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ཁ་ན་ཌ་ན་བཞུགས་པའི་བོད་ཀྱི་གནད་དོན་དབྱེ་ཞིབ་པ་བསྟན་འཛིན་ལེགས་བཤད་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ལེགས་བཤད་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀའ་དྲིན་ཆེ། རྡོ་རྗེ་ལགས། ང་སྐད་བཏང་བ་ཐུགས་རྗེ་ཆེ་གནང་། ལགས་སོ། བསྟན་འཛིན་ལེགས་བཤད་ལགས། ཁྱེད་རེད། ང་ཚོ་མང་ཆེ་བ་ཅིག་གིས་དོ་སྣང་བྱེད་མཁན་དེ་ཚོ་གིས་ཧ་གོ་བསྡད་ཀྱི་ཡོད་རེད། ད་ལྟ་འདི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཟེར་ན་རེད། ཨ་ནི་ད་ལྟ་འདི་དམངས་གཙོ་གི་ད་ཅིག་སྟོབས་འབྱོར་ཆེ་བའི་གི་རྒྱལ་ཁབ་བདུན་དེ་གི་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ཟེར་བའི་ནང་ལོགས་ལ་ད་དེ་ཅིག་G7་ཟེར་ཡ་གི་ད་ཚོགས་འདུ་དེ་ཚོགས་ཡོད་རེད། ལྷན་ཚོགས་དེ་ཚེས་20་ཉིན་མོ་ལ་ད་ཁོ་རང་ཚོ་གི་ཡང་ཅིག་ཟུང་འབྲེལ་གྱི་བསྒྲགས་གཏམ་དེ་འོ་ཅིག་སྤེལ་ཡོད་རེད། དེའི་ནང་ལོགས་ལ་ཡང་ཅིག་བོད་ཟེར་ཡ་གི་ཚིག་དེ་ཅིག་འཁོད་བསྡད་ཀྱི་ཡོད་རེད། ད་ཅིག་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་འདུ་དེ་གི་གནད་འགག་རེད། ཨ་ནི་ད་ལོའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་འདུ་དེ་གི་ད་ཅིག་ཚོགས་ཡ་གི་དམིགས་ཡུལ་གཙོ་བོ་འདྲ་པོ་དང་། མཐའ་མའི་བསྒྲགས་གཏམ་འདི་ནང་ལོགས་ལ་ཡང་ཅིག་རྒྱ་ནག་ལ་ག་རེ་འདྲ་པོ་ཅིག་ཞུས་ཡོད་རེད། ཨ་ནི་རྒྱ་ནག་གི་ཚུར་ལན་འདེབས་འདྲ་པོ་ག་རེ་བྱས་ཡོད་རེད། ད་ང་ཚོའི་བོད་པའི་འཐབ་རྩོད་པ་རེད། བོད་པ་ཚོ་གི་ངོས་ནས་ཀྱི་ཡང་ཅིག་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་འདུ་དེ་ནས་ཚུར་ལེན་དགོས་ཡ་ཟེར་ན་རེད། ཤེས་དགོས་ཡ་ཟེར་ན་རེད། ག་འདྲ་ག་འདྲ་ཡོད་མེད་སྐོར་ལ་དབྱེ་ཞིབ་བྱེད་ཀྱི་ཡིན། སྔོན་ལ་བསྟན་འཛིན་ལེགས་བཤད་ལགས། ཁྱེད་ཀྱིས་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་འདི་ནས་ཅིག་ཤེས་རྟོགས་ཟེར་ན་རེད། ཅིག་གནད་འགག་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་གཟིགས་སོང་ད་ལོའི་དེ་གི། ལགས་སོ། རྡོ་རྗེ་ལགས། ད་ད་རིང་གི་གནད་འགག་འདི་ད་གཙོ་བོ་འདི་ད་འདི་རེད། ད་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་གི་ད་ཁྱེད་རང་གོང་དུ་ཞུས་པ་ནང་བཞིན་ད་ལྟ་བར་དུ་འཛམ་བུ་གླིང་ད་1900་དམག་ཆེན་གཉིས་པའི་རྗེས་ལ་ཡ་45་ནས་ད་ལྟ་2000་དངོས་གནས་2016་བར་དུ་གཟིགས་དགོས། ད་འདི་གི་འཛམ་བུ་གླིང་གི་ད་ཅིག་གི་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ནས་སྟོབས་ཤུགས་ཆེ་ཤོས་འདི་ཨ་མི་རི་ཀ་གི་འགོ་ཁྲིད་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་འདི་ཁྱེད་རང་གསུངས་པ་ནང་བཞིན་རྒྱལ་ཁབ་དེ་ག་དེ་རེད་བ། ད་འདི་གའི་གི་སྟོབས་ཤུགས་འདི་སྒྲིག་འཛུགས་འདི་ག་ལེ་ག་ལེ་མར་ཉམས་བྱས། དེ་ནས་ཡ་རྒྱ་ནག་གི་འགོ་ཁྲིད་པའི་གི་ཐོག་ནས་ད་ལྟ་འདི་སྟོབས་ཤུགས་ཁ་གཏད་འདི་ཡར་ལངས་ཀྱི་ཡོད་རེད་བ། ད་འདི་གི་ད་འདི་ཛ་དྲག་གནད་འགག་འདི་གི་ད་དཔེ་དེ་འགག་རྩ་ཞེ་པོ་ཅིག་ཏུ་སླེབས་ཡོད་རེད། ད་འདི་ད་རིང་གི་ཚོགས་འདུ་གི་ད་གནད་འགག་འདྲ་བོ་འདི་ཡོད་ན་མེད་ན་ངས་འདི་རེད་ཟེར་ནས་ཞུ་ཡ་ཡིན། ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ད་རྒྱ་ནག་ལ་ཅིག་ཁོ་རང་ཚོ་གི་གཅིག་གྱུར་གྱི་ཐོག་ནས་ད་ལངས་ཕྱོགས་འདྲ་པོ་ཅིག་ཟིན། ད་ཡིན་ན་ཡང་རྒྱ་ནག་དང་མཉམ་དུ་ལ་ཅིག་འབྲེལ་བ་བཅད་ཡ་གི་དེ་མི་འདུག་ཨ། ད་ཅིག་ཡང་ཅིག་དེའི་ལངས་ཕྱོགས་དེ་ཁྱེད་ཀྱིས་ག་འདྲ་འདྲ་པོ་ཅིག་མཐོང་གི་འདུག་ད་རྒྱ་ནག་གི་ཐོག་ལ་ད་རེས་ཕྱོགས་གཅིག་ཐོག་ནས་ད་རྒྱ་ནག་ཁོ་རང་ཚོ་ཁོང་ཁྲོ་ལངས་ཡ་གི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་འདུག་ཨ། དཔེར་ན་འདི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཤད་ཡོད་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཤད་དུས་སྐབས་སུ་བོད་དང་ཤིན་ཅང་དང་ཧོང་ཀོང་དེ་ཚོ་གླེང་ཡོད་རེད། དེ་ཚོ་ཚང་མ་རྒྱ་ནག་གི་ཅིག་ཁོ་རང་ཚོ་གི་ཡང་ཅིག་ནང་ཁུལ་གྱི་གནད་དོན་ཡིན་ཟེར་ཡ་དེ་འདྲ་ཅིག་ཡང་ཅིག་G7་ཟེར་ཡ་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེ་འདྲའི་ནང་གི་ཟུང་འབྲེལ་གྱི་བསྒྲགས་གཏམ་འདི་ནང་ལོགས་ལ་ཅིག་སྤེལ་ཡོང་དུས་རྒྱ་ནག་ལ་ཡང་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་རེད་པས། ག་འདྲ་རེད། ད་འདི་རེད། རྡོ་རྗེ་ལགས། ད་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་སྔོན་མ་རྒྱ་ནག་དང་འདི་ཨ་མི་རི་ཀ་གི་སྟོབས་ཆེན་རྒྱལ་ཁབ་ཚོ་བར་ལ་ཡ་ཞེ་པོ་ཅིག་རྦད་དེ་ཁ་གཏད་ཀྱི་ཅིག་གི་འདི་འདུ་ཤེས་གང་ཡང་ཡོད་མ་རེད་བ། འདི་མེད་པ་མ་ཟད་ད་དུང་གྲོགས་པོ་རྦད་དེ་ཚོང་ཡག་པོ་རྒྱག་གི་ཡོད་རེད་བ། ད་ད་ལྟ་རྦད་དེ་མཐའ་གཅིག་ཏུ་ཁོང་གཉིས་ད་རྦད་དེ་ག་རེ་ཟེར་དགོས་རེད། ད་འཐབ་རྩོད་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་དུས། ལྷག་པར་དུ་གོང་དུ་ཞུས་པ་ནང་བཞིན་རྒྱ་ནག་འདི་ད་ནུབ་ཕྱོགས་རྒྱལ་ཁབ་ལས་སྟོབས་ཤུགས་ཆེ་བ་ཆགས་ཡས་ཀྱི་ཉེན་ཁ་སླེབས་དུས། བྱས་ཙང་ཨ་ནི་ད་འདི་ཁྱེད་རང་གོང་དུ་ཞུས་པ་ནང་བཞིན་ད་ལྟ་འདི་ཚོགས་འདུ་འདི་ནང་ཐེངས་མ་དང་པོ་གཞུང་འབྲེལ་གྱི་གཏམ་བཤད་ནང་ལ་ཡ་ད་ལྟ་བོད་དང་ཨ་ནི་ཤིན་ཅང་དང་ཧོང་ཀོང་འདི་གའི་གནད་དོན་འདི་གླེང་བ་རེད་བ། ད་འདི་གླེང་ད་འདི་གི་དཔང་རྟགས་གསལ་བོ་རེད། གང་ཡིན་ཟེར་ན་ད་འདི་ག་ས་འདི་གའི་རྒྱལ་ཁབ་འདི་གའི་དེ་རྒྱ་ནག་གི་བཙན་འཛུལ་འོག་ལ་ཡོད་དུས་ད་རྒྱ་ནག་གི་ད་སྙིང་མ་སོང་ན་འདི་ལ་ཡ་ཞུ་ཡས་འདི་ད་ན་ཚ་མང་ཤོས་དེ་ཕོག་གི་རེད་བ། ད་ད་ལྟ་ཁྱེད་རང་ཁོང་གི་དྲི་བ་བཀོད་ད་འདི་རྒྱ་ནག་གི་ད་ལྟ་ནང་ཁུལ་གྱི་ད་རྒྱ་ནག་གི་རྙོག་དྲ་འདི་ཡ་རྒྱ་ནག་ལ་ཡ་བསྙད་དགོས་ཡས་འདི་གཅིག་བྱས། གཉིས་དེ་ནས་ད་ལྟ་འདི་ཚོང་གི་ཐོག་ནས་ད་ལྟ་ཁྱེད་རང་གོང་དུ་ལྷུག་ གསུངས་སོང་། དབྱིན་ཇིའི་ནང་ལ་ཡིན་ན་སྔོན་མ་ད་ལྟ་ཌི་ཀ་པལ་ཟེར། ད་ཌི་ཀ་པལ་ཟེར་དབྱིན་ཇིའི་ནང་ད་ཡིན་རྒྱུ་མི་གཉིས་བར་ལ་ད་ནམ་རྒྱུན་ཆང་ས་འདྲ་ཞིག་བརྒྱབ་ཡོད་ན། མཐའ་གཅིག་ཏུ་ཁོ་རང་རྦད་དེ་ཁ་ཁ་བྱས་དེ་ཟེར་གོ་རེད་བ། ད་ཚོང་གི་ཐོག་ནས། ད་འདི་མ་རེད། ད་ནི་ཁོ་ཚོ་མཐའ་གཅིག་ཏུ་ཁ་ཁ་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་ལ་མང་པོ་ཞིག་བརྟེན་བསྡད་ཡོད་རེད་བ། ཨ་རི་ལ་ད་ལྟ་ཕྱི་རྒྱལ་ལུང་པ་གི་ཅ་ལག་མང་ཆེ་ཚང་མ་རྒྱ་ནག་བཟོ་དུས་ཐོབ་རྒྱག་འུབ་རྒྱག་ལ་ཡ་དེ་འདྲའི་ཁ་ཁ་བྱས་ན་ཡང་རྒྱ་ནག་ཨ་རི་ལ་གྱོང་རག་གི་རེད་བ། བྱས་ཙང་ཁོ་ཚོས་དངོས་ཡོད་གནས་ཚུལ་ག་རེ་བཤད་ཀྱི་འདུག་ཟེར་ན་ཌི་རིསཀ་ཟེར་ན་ཁ་ལ་ཉེན་ཁ་དེ་ཆུང་རུ་བཏང་། ད་དེའི་ཐོག་ལ་ཁོང་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་ལྷག་པར་དུ་ད་ལྟ་འདི་ཨ་རི་གི་སྔོན་མ་ད་ལྟ་འདི་རྒྱ་ནག་ལ་ད་ལྟ་འདི་འཕྲུལ་ཆས་ད་ལྟ་འདི་དྲ་རྒྱ་དང་འབྲེལ་བའི་འཕྲུལ་ཆས་ཆིབས་ཟེར་གྱི་རེད་བ། དེ་འདྲ་མང་པོ་སྤྲད་ཡས་དེ་ད་འདི་ཚོ་ཁོང་ཚོ་ཚང་མས་ཀྱི་རྒྱ་ནག་ལ་བཀག་གི་འདུག་བ། ད་འདི་གནད་འགག་ཞིག་རེད། གང་ཟེར་ན་དུས་རབས་21ནང་ལ་ཡ་ཚོང་ཡིན་ནའི་རེད། དམག་ཡིན་ནའི་རེད། ཚང་མ་འཕྲུལ་ཆས་ད་ལྟ་ཨིན་ཊར་ནེཊ་དེ་གལ་ཆེན་པོ་ཞིག་ཡིན་དུས་འདི་ཁ་པར་ནང་བླུག་ཡས་ཀྱི་ད་ལྟ་ཆིབས་ཞིག་ཡོད་རེད་བ། འདི་གས་དེ་ཚང་མ་ཨ་རི་དང་ཨ་རིའི་གྲོགས་པོ་རྒྱལ་ཁབ་འདི་གས་བཟོས་དུས་འདི་གས་ཚང་མ་རྒྱ་ནག་ལ་ཡ་ཁོང་ཚོས་བཀག་གི་འདུག་བ། དེ་གཅིག་རེད། ཨ་ནི་ད་ལྟ་དེ་ཡང་གཞན་པ་གི་གནད་འགག་མང་པོ་ཞིག་ད་ལྟ་དེ་ཕྱིར་འཐེན་རྒྱག་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་རེད་གཅིག་རེད། ད་ད་ལྟ་གཞན་པ་གཅིག་ད་ལྟ་དམག་གི་ཐོག་ནས། དམག་གི་ཐོག་ནས་ད་ལྟ་ད་ཉི་ཧོང་ཡིན་ནའི་རེད། ཐའེ་ཝན་ཡིན་ནའི་རེད། ད་ད་ལྟ་དེ་རྒྱ་ནག་གི་ཞི་བདེ་རྒྱ་མཚོའི་གཡས་གཡོན་དུ་ལ་ད་ལྟ་ལུང་པ་ཆུང་ཆུང་གླིང་ཕྲན་ཆུང་ཆུང་དེ་འདྲ་འདུག་བ། དཔེར་ན་བྱས་ན་ཧྥི་ལི་པིན་སི་ལ་ཡ་ཨ་རི་གི་དམག་གི་ད་ལྟ་རྟེན་གཞི་ས་ཆ་གསུམ་རེ་ཅིག་ཉི་མ་ཨ་རི་གི་ད་ལྟ་ཉེ་ཆར་རང་ཨ་ནི་དེ་ཨ་རི་ལ་ཆོག་མཆན་རག་རེད། ད་གང་ཅི་རྒྱ་མི་གི་ག་རེ་ད་དེ་ནས་ཨོ་སི་ཀྲོ་ལི་ཡ་ཡོད་རེད། ད་ལྟ་དེ་རྒྱ་གར་ཡོད་རེད། དེ་ནས་ད་ལྟ་ཉི་ཧོང་ཡོད་རེད་བ། ད་རྒྱ་མི་གི་ག་རེ་བྱེད་དགོས་རེད་ཟེར་ན་ད་གང་ཅི་སྟོབས་ཆེན་རྒྱལ་ཁབ་འདི་གས་ཀྱི་དཔུང་སྒྲིག་བྱས་ཨ་ནི་རྒྱ་ནག་ལ་ད་བཙིར་གི་འདུག་བྱས་ཙང་འདི་ཁོང་ཚོས་ཀྱི་ཨ་ནི་ད་རླུང་ཞེ་པོ་ཞེ་པོ་ཅིག་ལངས་དུས་ད་ཉེ་ཆར་ད་ལྟ་དེ་རྒྱ་ནག་གི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་དེ་ཉི་ཧོང་གི་དོན་གཅོད་ད་ལྟ་དེ་རྒྱ་ནག་ལ་ཡོད་གི་དེ་ཡར་སྐད་བཏང་བྱས་ཁོང་ཚོ་ལ་ཡ་བཀའ་བཀྱོན་བཏང་དེ་འདྲ་བྱས་སོང་བ། རེད་རེད། ག་ཟེར་ན་འདི་འདྲའི་གི་ད་བྱས་ཙང་འདི་ད་ལྟ་ཛ་དྲག་ཞེ་པོ་ཅིག་ག་ཆགས་ཀྱི་འདུག་བ། རེད་རེད་རེད། ད་ཉི་ཧོང་ལ་དེ་འདྲའི་གི་ཁོ་རང་ཚོ་གི་དོན་གཅོད་རྒྱ་ནག་ལ་ཚུར་སྐད་བཏང་དགོས་ཡ་རྒྱུ་རྐྱེན་གཅིག་དེ་ད་ལི་སྟོབས་ཆེན་རྒྱལ་ཁབ་བདུན་གི་ལྷན་ཚོགས་དེ་གི་མགྲོན་བདག་ཟེར་ན་རེད། མགྲོན་དཔོན་བྱེད་མཁན་ད་ད་ཅི་མགྲོན་བདག་གཙོ་བོ་དེ་ད་ལྟ་ཉི་ཧོང་གི་ད་ཅི་ད་རྒྱལ་ས་ཧི་རོ་ཤི་མ་ལ་འཚོགས་པ་ལ་བརྟེན་བྱས་ཨ་ནི་ཁོ་རང་ཚོ་གི་ད་ཅི་སྡིངས་ཆ་འདྲ་པོ་ཅིག་སྤྲོད་བཞག་ཅིག་ད་རྒྱ་ནག་རླུང་ལངས་ས་གཙོ་བོ་གཉིས་འདུག་བ། ཉི་ཧོང་འདི་གཅིག་བྱས། ད་ལི་སྡིངས་ཆ་འདི་སྤྲོད་པ་དང་ཁོ་རང་ཚོ་འགའ་ཞིག་རྒྱ་ནག་གི་ད་ལྟ་གསར་འགྱུར་བརྒྱུད་ལམ་ཟེར་ན་རེད། དཔྱད་ཞིབ་འགའ་ཤས་ཅིག་ནང་ལོགས་ལ་ད་འདི་རྒྱ་ནག་ལ་Anti-China workshops རེད་ཟེར་ཁོང་ཚོ་འདི་ལབ་གི་འདུག་ད་རྒྱ་ནག་ལ་ཁ་གཏད་བཅག་ཡ་གི་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ལས་འཆར་ཟེར་ན་རེད། ལས་གཞི་འདྲ་པོ་ཅིག་དེ་འདྲ་སྤེལ་སོང་ཟེར་ནས་ཁོང་ཚོ་རླུང་ལངས་ཡ་འདི་བྱས། གཞན་པ་གཅིག་དེ་ད་ལྟ་འདི་དབྱིན་ལན་གི་སྲིད་བློན་རི་ཤི་སུ་ན་ཁ་ཁོ་རང་གིས་ཡང་ཅིག་རྒྱ་ནག་གི་ཐོག་ལ་སྐད་ཆ་བཀའ་མོལ་ཞུས་པ་འདི་ཡང་ཅིག་ཤུགས་ཆེན་པོ་འདྲ་པོ་ཅིག་ཆགས་ཡིན་ས་རེད། དེ་ཡང་རྒྱ་ནག་ལ་ཞེ་པོ་གི་འདི་བྱེད་དགོས་འདུག་བ། ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཕོག་ཐུག་འདྲ་པོ་ཞེ་པོ་འགྲོ་འདུག་ད་ཁོང་གི་ཞུ་ཡས་གཙོ་བོ་དེ་རྒྱ་ནག་ནི་གོ་ལའི་བདེ་འཇགས་དང་དཔལ་འབྱོར་གྱི་ཐད་ནས་ང་ཚོའི་མི་རིགས་འདི་ལ་འགྲན་རྩོད་ཆེ་ཤོས་དེ་རེད་ཟེར་ཡ་གི་ད་ཁོ་རང་གི་ཚིག་ཅིག་ལབ་འགྲོ་དུས་ད་དེ་ཡང་ཅིག་རྒྱ་ནག་ལ་ཕོག་ཐུག་ཞེ་པོ་འདྲ་པོ་ཅིག་འགྲོ་འདུག་བ། ད་ཁྱེད་ཀྱི་གོང་ལ་འདི་གཉིས་དེ་ཁྱེད་ཀྱི་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་གནང་སོང་། ད་ལྟ་ཌི་ཀ་པི་ལིང་དང་ཌི་རི་སི་ཀིང་ཟེར་ཡ་དེ་ཁོ་རང་ཚོ་གི་ཅིག་ང་ཚོའི་གཏམ་དཔེ་ནང་ལོགས་ལ་ཁ་དང་ཁ་སྤུ་དབྱེ་འབྱེད་ཟེར་ཡ་ད་དེ་འདྲ་བྱེད་ཀྱི་མིན། ད་ཡིན་ནའི་ཡང་ཅིག་གནད་འགག་རིགས་འདི་རྒྱ་ནག་གི་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་ལ་ད་ཅིག་ཉེན་ཁ་ཆེན་པོ་ཅིག་བཟོ་སྡོད་ཀྱི་ཡོད། དཔལ་འབྱོར་དང་དེ་འདྲའི་ཐོག་ལ་བཙན་ཤེད་ཀྱི་ཅིག་ཐོག་ནས་ད་འདི་རིགས་འདི་མེད་པ་བཟོ་གི་ཡིན་ཟེར་ཡ་གི་ད་ཅིག་ལངས་ཕྱོགས་འདྲ་པོ་ཅིག་འདི་རེད་འདུག་བ་ལ། ད་ད་ལྟ་འདི་བསྟན་འཛིན་ལེགས་བཤད་ལགས་ཁྱེད་ཀྱི་འདི་ཐོག་ལ་གཟིགས་ཚུལ་ག་འདྲ་འདྲ་པོ་ཅིག་འདུག་ད་ལྟ་འདི་ད་ལི་གི་ལྷན་ཚོགས་བདུན་འདི་ཐོག་ལ་ད་བརྗོད་གཞི་མང་པོ་ཅིག་ཐོག་ལ་བཀའ་མོལ་གནང་འདུག་བ་ལ། ད་འདི་ནང་ལོགས་གཅིག་གལ་ཆེ་ཤོས་གཅིག་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་རྒྱ་ནག་ལ་ཁ་གཏད་དང་ཡང་ར་ཤི་ཡ་གི་གནས་ཚུལ་འདི་ཤུགས་ཆེན་པོ་ཅིག་སླེབས་འོང་ནས་ཡུ་ཁུ་རེན་ཁོ་རང་ཚོ་གི་ལྷན་ཚོགས་འདི་བརྗོད་གཞི་ཟེར་ན་རེད། སྙིང་པོ་འདྲ་པོ་གཅིག་འདི་ཡུ་ཁུ་རེན་ཐོག་ལ་གླེང་མོལ་ཤུགས་ཆེན་པོ་བྱུང་སོང་། ཡུ་ཁུ་རེན་ད་ཁོ་རང་ཚོ་རྒྱལ་ཁ་ཤུགས་ཆེན་པོ་འདྲ་པོ་ཐོབ་པ་འདྲ་པོ་ཆགས་ཀྱི་ཡོད་རེད་པས་ལྷན་ཚོགས་འདི་ནས་ནི། ཨོ་ད་ད་རང་རེད། ད་རིང་འདི་ཁྱེད་རང་གིས་གསུངས་པ་ནང་བཞིན་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཕ་གིར་བཅར་ཡས་དེ་དཔེ་གསང་བའི་ཐོག་ནས་བཅར་སོང་ཨ། ད་དེ་གསང་བའི་ཐོག་ནས་བཅར་རེད། དེ་དངོས་གནས་བྱས་ན་ཁོ་གཞུང་གི་སྲིད་འཛིན་གྱི་ཕ་གིར་བཅར་ནས་ངས་དང་ངས་གསར་འགོད་གསལ་བསྒྲགས་རྒྱལ་ཁབ་ཀྱི་དེ་འདྲས་བྱས་མ་རེད། ཁུ་སིམ་སིམ་བྱས། ད་དེ་གནད་འགག་ཤུགས་ཆེན་པོ་གང་ཡིན་ཟེར་ན་ད་ཅི་རྡོ་རྗེ་ལགས་ང་གཉིས་བཀའ་མོལ་ཞུ་བ་ནང་བཞིན་ད་ལྟ་རྒྱ་ནག་གི་ཕྱོགས་དང་ད་ལྟ་འདི་ད་རྒྱ་ནག་མཉམ་དུ་ར་ཤི་ཡ་ཡོད་རེད་བ། ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་སྟོབས་ཆེན་འདི་གཉིས་བར་ལ་འཐབ་རྩོད་བར་ལ་ད་ཡུཀ་རེན་འདི་དཀྱིལ་མ་དང་ད་འདི་ཁར་བསྡད་ཡོད་རེད་བ། ད་ད་ལྟ་འདི་ག་རྡོག་རྡོག་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། ཡུཀ་རེན། རན་གྱི་དམག་འདི་ད་ལྟ་འདི་ནུབ་ཕྱོགས་ཀྱི་ད་ལྟ་ཨ་མི་རི་ཀ་གི་འཆར་གཞི་ག་རེ་ཟེར་ན། ད་གང་ཅི་དམག་གི་རྟེན་གཞི་ཆ་ཚང་ད་ལྟ་ཕ་གི་རྒྱ་ནག་གི་ཞི་བདེ་རྒྱ་མཚོ་ཉི་ཧོང་ལ་ཕར་སྤོས་ཡས་རེད། ད་ཡིན་ན་དེ་སྤོས་ཐུབ་ཀྱི་མ་ག་ཟེར་ཡུཀ་རེན་དམག་ལ་ཁར་བསྡད་ཡོད་རེད་བ། བྱས་ཙང་འགྲོ་སོང་མང་པོ་ཕ་གིར་འགྲོ་བྱེད་དུས་དེ་ནི་རྒྱ་ནག་ལ་མཐའ་སྐོར་ཡས་ལ་ཡ་འགག་ད་འདི་གི་རྙོག་དྲ་འགྲོ་ཆགས་དུས། བྱས་ཙང་ཡུཀ་རེན་གྱི་དམག་གི་ཐག་གཅོད་དེ་ཨ་རི་ལ་ཨ་རི་གི་ཡིན་ན་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་འདི་ཡིན་དུས་ཨ་ནི་ཕ་གིར་ལ་ཡ་ཚོགས་འདུ་ལ་ད་ལྟ་དམིགས་བསལ་རྒྱ་གར་སྐད་བཏང་སོང་བ། རྒྱ་གར་བྱས། ཨ་ནི་དེ་ནས་བྷ་ར་ཟིལ་བྱས། དངོས་གནས་བྱས་ན་རྒྱ་གར་འགྲོ་ཡིན་ན་འདི་ད་ལྟ་འདི་G7་དང་འབྲེལ་བ་གང་ཡོད་མ་རེད་བ། ཚོགས་མི་མ་རེད་བ། རེད་འདུག་རེད་འདུག་དེ་ནས་རྒྱ་གར་དམིགས་བསལ་སྐད་བཏང་། དེ་ནས་ཁོང་ཚོས་ཀྱི་འདི་དམིགས་བསལ་སྐད་བཏང་དགོས་རྒྱུ་མཚན་ག་རེ་བཤད་ཟེར་ན། དཔེར་ན་ཆ་བཞག་ན་བྷ་ར་ཟིལ་འདི་ག་ཟེར་ན་ཁོང་ཚོ་ལ་ཡ་ད་ལྟ་རྒྱ་གར་དང་ད་ལྟ་འདི་ར་ཤི་ཡ་བར་ལ་ཡ་ཚོང་གི་འབྲེལ་བ་དེ་ཆད་མི་འདུག་བ། ཚོང་འབྲེལ་བ་མ་ཆད་དུས་ཨ་ནི་ར་ཤི་ཡའི་སྣུམ་མང་པོ་རྒྱ་གར་ལ་བཙོང་དུས། ཨ་ནི་ར་ཤི་ཡ་གི་སྣུམ་གྱི་དངུལ་འདི་བེད་སྤྱོད་བཏང་བྱས་དམག་རྒྱག་ལ་ཡ་ཁོང་ཚོས་ཕན་ཐོགས་ཡོད་རེད་བ། དེ་ཡིན་དུས་ཨ་ནི་ཁོང་ཚོ་རྒྱ་གར་ལ་ཨ་ནི་ད་ལྟ་དེ་ཨ་རི་དང་ཁོང་ཚོས་ཀྱི་ད་དེ་ཅིག་གི་ཚོང་གི་ཚོང་འབྲེལ་དེ་ཆད་དགོས་ཟེར་འདི་འདྲའི་གནོན་ཤུགས་ཅིག་སྤྲད་ཀྱི་ཆེད་དུ། ད་གང་ལྟར་ག་རེ་བྱེད་དགོས་རེད་ཟེར་ན། ར་ཤི་ཡ་ལ་ག་ཚོད་མང་ང་བཙིར་བ་ཡིན་ན། རྒྱ་ནག་ལ་ཡ་ཁ་གཏད་བྱེད་ལ་ནུས་པ་ཆེ་ཐོན་དགོས་རེད་བ། ཨོ་ཧོ་ཧོ། བྱས་ཙང་ཛེ་ལན་སི་ཀི་ད་ལྟ་ཡུཀ་རེན་འདི་གནད་འགག་ཞེ་པོ་ཆགས་འདུག་ཕ་གི་ལ། ལགས་སོ་ལགས་སོ། ད་ཁྱེད་ཀྱིས་གསུངས་གསུངས་རེད། ད་ལི་G7་ཟེར་ཡ་གི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་ཟེར་གི་འདུག་ད་དེ་མང་པོ་ཅིག་གིས་ད་འཛམ་བུ་རྒྱལ་ཁབ་བདུན་དེ་འཛམ་གླིང་ནང་གི་དམངས་གཙོ་ཚད་ལྡན་གྱི་ཡང་ཅིག་རྒྱལ་ཁབ་མཚོན་གནང་ཐུབ་པའི་དེ་འདྲ་ཅིག་རེད་དེ་ཤོད་རེད། དཔེར་ན་རྒྱལ་ཁབ་བདུན་པོ་དང་ཨ་མི་རི་ཀ་དང་ཧྥ་རན་སི་བྱས། ཨ་ནི་དབྱིན་ཡུལ་བྱས། ཨི་ཊ་ལི་དང་ཨ་ནི་འཇར་མན། ཁེ་ན་ཌ་དང་ཉི་ཧོང་། དེ་གསུམ་བདུན་དེ་རེད་འདུག་བ། དེ་ནང་ལོགས་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ད་ལྟ་དེ་ར་ཤི་ཡ་ལ་ད་ཅིག་ཁོ་རང་ཚོ་གི་གཙོ་བོ་ཞུ་ཡ་ཅིག་དེ་ད་ལི་ཡུ་ཁྲེན་གྱི་དམག་འཐབ་དེ་མཚམས་འཇོག་ཡོང་ཡ་གི་ཆེད་དུ། ཨ་ནི་ད་ལྟ་ཡུ་ཁྲེན་དང་ཨ་ནི་ཅིག་ར་ཤི་ཡ་རྒྱ་ནག་གིས་ཕར་ཡུ་ཁྲེན་ལ་ར་ཤི་ཡ་ལ་ཕར་གནོན་ཤུགས་ག་འདྲ་སེ་སྤྲད་དགོས་ཀྱི་ཡོད་མེད་དེ་སྐོར་ལ་ཁོ་རང་ཚོ་གི་ནན་ཏན་འདྲ་པོ་ཅིག་གསུངས་འདུག་བ། དེ་བཤད་ཡོང་དུས་ད་ར་ཤི་ཡ་ལ་ད་འདི་སྐབས་སུ་གནོན་ཤུགས་འདྲ་པོ་ཅིག་ཐེབས་ཡོད་ན་ཐེབས་ཐུབ་མཁན་དེ་རྒྱ་ནག་མ་གཏོགས་མེད་དེ་རེད་པས། རྒྱ་ནག་ཙམ་མ་རེད། རྒྱ་ནག་དང་རྒྱ་གར་རེད་བ། ཨོ། ཨ་ནི་ཟེར་ན་ར་ཤི་ཡ་གི་ད་ལྟ་སྔོན་མ་ཡིན་ན་ར་ཤི་ཡ་སྣུམ་ཚང་མ་ནུབ་ད་ལྟ་དེ་ཡུ་རོབ་ལ་བཙོང་། དེ་གའི་ཚང་མ་ད་ཉེས་ཆད་བཏང་དུས་སྣུམ་དེ་གའི་ཆ་ཚང་ད་ལྟ་རྒྱ་ནག་དང་རྒྱ་གར་ལ་བཙོང་གི་ཡོད་རེད་བ། དེ་ཡིན་དུས་ད་མཐའ་མ་དེ་ལ་ཡ་དམག་གི་ད་གལ་སྲིད་ར་ཤི་ཡ་དང་ཡུཀ་རེན་བར་དམག་གི་ཞི་འགྲིག་འདྲ་པོ་ཞིག་བཏང་དགོས་ཡོད་ན། ཨ་ནི་རྒྱ་གར་དང་རྒྱ་ནག་གི་ད་ཅིག་གནོན་ཤུགས་ཟེར་ནའི་རེད། ནུས་པ་དེ་མ་ཐོན་རང་ཐོན་རེད་བ། དེ་ཡིན་དུས་ཧེ་ལོ། ཨོ་གོ་འདུག་ལགས། གསུངས་དང་། ཨོ་དེ་ཡིན་དུས་རྒྱ་ནག་ཙམ་མ་རེད། རྒྱ་ནག་དང་ཡིན་རོ། རྒྱ་ནག་དང་རྒྱ་གར། ལགས་སོ་ལགས་སོ། ལགས་རེད། ད་ལི་རྒྱ་གར་འདི་རེད་བ། ད་ཅིག་རྒྱ་གར་སོང་ཡོང་དུས་རྒྱ་གར་འདི་གཅིག་འདི་ར་ཤི་ཡ་ལ་ཅིག་སོང་ནང་བཞིན་ཅིག་གནོན་ཤུགས་སྤྲད་ཐུབ་ཡ་གི། ད་ཡིན་ན་ཡང་རྒྱ་གར་ཡང་ཅིག་ཐབས་མཁས་པོ་འདྲ་པོ་ཅིག་ནི་ཅིག་བསྡད་བསྡད་གི་འདུག་བ། ད་ལི་རྒྱ་གར་ཕལ་ཆེར་ཟུར་སྣེ་ན་ཡོད་རེད་ཟེར་ན་འགྲིག་གི་ཡོད་ས་རེད། སྤྱིར་བཏང་ཅིག་G7་ཟེར་ཡ་དེ་ནང་ལོགས་ལ་རྒྱ་ནག་རྒྱ་གར་ཐེ་མེད་པ་ཡིན་ནའི་ད་ཟུར་སྣེ་གི་ཐོག་ལ་ཕེབས་པ་དེ་གཅིག་དང་། ཨ་ནི་ཡང་G7་གི་ཁོ་རང་ཚོ་གི་ཟུང་འབྲེལ་གྱི་བསྒྲགས་གཏམ་སྤེལ་བ་དེ་ལ་ཡང་ཅིག་བོད་ཐེ་ཡོང་དུས་ཡང་རྒྱ་གར་ཡོད་པ་འདྲ་པོ་བརྩིས་ན་འགྲིག་གི་ཡོད་ཀྱི་མ་རེད་བ། དེ་ནང་ལོགས་ལ་ཟུང་འབྲེལ་གྱི་བསྒྲགས་གཏམ་དེ་གི་ད་ཅིག་ས་ཡི་འཁོད་མཁན་ནང་ལོགས་ལ། ལགས། ད་ལྟ་དེ་ངས་དྲི་བ་གོ་སོང་བ། ད་ལྟ་བོད་དང་རྒྱ་གར་གྱི་འབྲེལ་བ་གསུང་གི་ཡོད་པས་ཀྱང་། ད་ལྟ་འདི་ལ་ཡིན་ད། ད་ལྟ་འདི་རྒྱ་གར་ཁོ་རང་ཚོ་གི་ཟུར་སྣེ་གི་ཆེད་དུ་ད་དེ་འདྲ་འདྲ་པོ་ཅིག་ཕེབས་གནང་འདུག་བ། ད་ལི་G7་གི་ད་ལྟ་དབུ་ཁྲིད་ལྷན་ཚོགས་དེ་ཐོག་ལ། རེད་རེད། ད་ཡིན་ནའི་ཅིག་ཟུར་སྣེ་ཕེབས་རེད་དེ། ཡིན་ནའི་ཡང་G7་གི་ད་ཁོ་རང་ཚོ་གི་མཐའ་མ་མཐའ་མ་གལ་ཆེ་ཤོས་དེ་མཐའ་མ་མཐའ་མ་ཟུང་འབྲེལ་གྱི་ཐུན་མོང་གི་བསྒྲགས་གཏམ་ཅིག་སྤེལ་ཡོད་རེད་བ། དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་དེ་ལ་ད་ཅིག་ཚང་མ་གི་རྒྱབ་སྐྱོར་དང་ཁོ་རང་ཚོ་གི་ད་ཅིག་སྙིང་པོ་འདྲ་པོ་ཅིག་སྡོམ་འདྲ་པོ་ཅིག་རྒྱག་ཡ་དེ་མཐའ་མའི་གི་ད་ལྟ་ཁུ་མུན་ཁེ་ཟེར་ཡ་དེ་འདི་ནང་ལོགས་ལ་ཚུད་བསྡད་ཡོད་རེད་བ་ལགས། ལགས་རེད། དེ་ཡིན་དུས་འདི་རྒྱ་གར་གི་དེ་ལ་ཡང་ཅིག་ཆ་ཤས་འདྲ་པོ་ཅིག་ཡོད་རེད་ཟེར་ན་ད་ལྟ་ཕལ་ཆེར་འགྲིག་གི་ཡོད་ན་མེད་ན། ད་གཞུང་འབྲེལ་གྱི་འདི་ནང་ལ་ད་རྒྱ་གར་གྱི་ཐད་ཀར་ཁོང་ཚོས་ཀྱི་ད་ཅིག་ག་རེ་ག་རེ་བྱེད་ཀྱིན་པའི་ད་དེ་ཐད་ཀར་ད་ཁེལ་ཡོད་མ་རེད་བ། ད་ནི་ང་ཚོ་ག་རེ་གཞུང་འབྲེལ་གྱི་དྲ་རྒྱ་ནང་ལ་ཁ་ཤས་གནད་འགག་ཁ་ཤས་གཞུང་འབྲེལ་དྲ་རྒྱ་ནང་སྟོན་གྱི་མ་རེད་བ། རེད་རེད། འདི་ནི་རྒྱ་གར་གྱི་རྡོག་རྡོག་གནད་འགག་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་གར་འདི་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཕྱོགས་གཅིག་ནས་རྒྱ་གར་འདི་རྒྱ་ནག་ནང་རྒྱ་ནག་ལ་ཉེན་ཁ་ཡོད་དུས་ཡང་ཨ་རི་དང་གྲོགས་པོ་ལྟ་དགོས་རེད་བ། ད་ལྟ་འདི་ཀོ་ཝ་ཌི་ཟེར་ད་ལྟ་འདི་ཨ་རི་བྱས་ཉི་ཧོང་བྱས་ཨོ་སི་ཀྲོ་ལི་ཡ་བྱས་ཁོང་ཚོ་རྒྱལ་ཁབ་བཞི་གི་ཨ་རི་མཉམ་གྲོགས་པོ་ལྟ་དགོས་རེད་བ། རེད་རེད། ཡང་ཕྱོགས་གཅིག་ནས་རྒྱ་གར་ད་ལྟ་ར་ཤི་ཡ་མཉམ་དུ་ཡང་རྦད་དེ་དམག་གི་ཐོག་ནས་འབྲེལ་བ་མང་པོ་ཞིག་ཡོད་རེད་བ། རེད། དཔེར་ན་ཆ་བཞག་ན་ད་ལྟ་བར་དུ་རྒྱ་གར་གྱི་དམག་གི་ལག་ཆ་ཆ་ཚང་གནམ་གྲུ་ཡིན་ནའི་རེད། ད་དེ་ཊེང་ཡིན་ནའི་ཚང་མ་ད་དེ་ར་ཤི་ཡ་ནས་ཉོ་གི་ཡོད་རེད་བ། དེ་ཡིན་དུས་རྒྱ་གར་ཁག་པོ་ཞིག་ད་ཁ་ལོ་རེད། ཅིག་གི་རྐང་པ་ཉིས་འཛུགས་འདྲ་བོ་ཅིག་མ་བྱས་རང་བྱས་འདྲ་བོ་ཆགས་བསྡད་ཡོད་རེད་བ། རེད་རེད། ད་ཕྱི་རྒྱལ་ལུང་པའི་གི་ཨ་རི་གི་ཁྱད་ད་འདི་འདྲ་བོ་བྱེད་ཀྱི་ཡོད་ས་རེད། ད་ཅིག་གི་རྒྱ་གར་འདི་སྐད་བཏང་བྱས་ད་རྒྱ་གར་གི་ར་ཤི་ཡ་ལ་གནོན་ཤུགས་སྤྲད་ཡས་ཀྱི་ད་ཁ་ལོ་རེད། འབོད་སྐུལ་འདྲ་བོ་བྱས། ད་གནོན་ཤུགས་སྤྲད་པ་ཡིན་ན་ཨ་ནི་རྒྱ་གར་ལ་ཅིག་ཡང་ཁོ་ལ་ཁེ་བཟང་འདྲ་བོ་ཅིག་རག་དགོས་རེད་བ། རེད་རེད། འདི་མ་གཏོགས་ཡང་ཁོ་རྒྱ་གར་གྱོང་ར་འདི་ད་ནས་རྒྱ་གར་གྱི་རེ་བ་འདྲ་བོ་དེ་འདི་བྱེད་དགོས་ས་རེད། ཨ་རི་ནས་ད་ལྟ་འདི་འཛམ་བུ་གླིང་གི་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ལྟ་འདི་འཕྲུལ་རིག་གི་ད་ཊེག་ནོ་ལོ་ཇི། ད་འདི་དྲ་རྒྱ་ཡིན་ནའི་རེད། གནད་འགག་ཆེ་ཚང་མ་གི་ད་འདི་བསམ་བློ་དང་རིག་པ་འདི་ཚང་མ་ཨ་རི་ལ་ཡོད་རེད་བ། འདི་འདྲའི་མང་པོ་ཅིག་རྒྱ་གར་ལ་ཡ་ཚུར་ཨ་ནི་སློབ་སྦྱོང་སྤྲད་ཡས་ཀྱི་ད་ཚུར་གནས་སྤོ་ཡས་ཀྱི་འདི་འདྲའི་ཁོང་ཚོས་རེ་བ་འདྲ་བོ་ཅིག་རྒྱབ་དགོས་ས་རེད། ལགས་སོ་ལགས་སོ། ད་ག་ཅིག་རྒྱ་གར་དེ་ཁྱེད་རང་ཞུས་པ་ནང་བཞིན་ཅིག་ད་རྦད་དེ་ག་ཟེར་དགོས་རེད། ད་རྦད་དེ་ཕར་ཡིན་པའི་ད་གནད་འགག་འདྲ་བོ་ཅིག་ལ་ཆགས་བསྡད་ཤག་ལགས་སོ། ད་ལྟ་ད་ལི་གི་སྲིད་བློན་མོ་དི་དང་ཛེ་ལན་སི་ཀི་གཉིས་ལག་པ་བཏང་རེས་བྱེད་ཀྱི་འདུག་ཨ་ནི་ཕ་གི་ལ་བཀའ་མོལ་གནང་གི་འདུག་བ། སྐབས་དེ་དུས་ད་ཅིག་རྒྱ་གར་གྱི་ཁོ་རང་ཚོ་གི་ཐབས་ཤེས་ཡོད་དགུ་གི་ཐོག་ནས་ད་ལྟ་དམག་འཐབ་དེ་མཇུག་སྒྲིལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར། གང་ཡིན་ཟེར་ན་ད་དམག་འཐབ་དེ་སུ་ཐོབ་སུ་ཤོར་གྱི་སྐད་ཆ་མ་རེད། དམག་འཐབ་དེ་འགྲོ་བ་མིའི་བདེ་སྡུག་གི་ད་ཅིག་ཆེད་དུ་རེད། གང་ཡིན་ཟེར་ན་ད་མི་གསོད་ཁྲག་སྦྱོར་དང་མང་པོ་ཡོང་བ་ཡིན་དུས་དེ་མཚམས་འཇོག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་དུས། རྒྱ་ནག་གི་ལངས་ཕྱོགས་དེ་ཐབས་མཁས་པ་འདྲ་བོ་ཅིག་ཨུ་རུ་སུ་ལ་ར་ཤི་ཡ་ལ་ཅིག་ཡང་གནོད་མ་འགྲོ་ཡ་ཅིག་བྱས། ཨ་ནི་འདི་དང་མཉམ་དུ་ལ་ཡང་ཅིག་ཡུ་ཁྲེན་ལ་ཡང་གནོད་མ་འགྲོ་ཡ་ཅིག་རྒྱ་ནག་དང་རྒྱ་གར་གཉིས་ཀྱི་ཡུ་ཁྲེན་གྱི་དམག་ཐོག་ལ་ལངས་ཕྱོགས་དེ་ཁྱེད་རང་གིས་གཟིགས་ན་ཅིག་གཅིག་པ་འདྲ་བོ་རེད་ཟེར་ན་འགྲིག་གི་ཡོད་ན་མེད་ན། ད་འདི་རྒྱ་གར་དང་ལངས་ཡུཀ་རེན་སྒང་ད་རྒྱ་ནག་དང་རྒྱ་གར་གྱི་ལངས་ཕྱོགས་འདི་གཅིག་པ་འདྲ་བོ་ཅིག་རེད། ད་ལྟ་ཁྱེད་རང་གོང་དུ་ཡག་པོ་ཞུ་གསུངས་སོང་། འདི་ཅིག་ད་བྱས་ཙང་ཁོང་ཚོས་དངོས་གནས་བྱས་ན་ཨ་མི་རི་ཀ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དང་པོ་ཉིད་ལ་ཨ་ནི་རྦད་དེ་ཡུཀ་རེན་ར་ཤི་ཡ་གིས་ཡུཀ་རེན་ལ་དམག་རྒྱག་འདི་ཁྲིམས་འགལ་རེད། ཁྲིམས་འགལ་ཡིན་པ་མ་ཟད་ཨ་ནི་ར་ཤི་ཡ་མཉམ་དུ་ཚོང་གི་འབྲེལ་བ་ཚང་མ་བཅད་དགོས་འདི་གསུང་གི་ཡོད་རེད་བ། དེ་རེད་འོང་། རྒྱ་གར་གྱིས་ཁྲིམས་འགལ་རེད། ཁྲིམས་དང་ཁྲིམས་འགལ་རེད། ཡིན་ནའི་ག་ཟེར་དགོས་རེད་ད། ཅིག་འདི་ཨ་ནི་རྒྱ་གར་དང་རྒྱ་ནག་ད་རྒྱ་ནག་མིན་རྒྱ་གར་ག་ཟེར་དགོས་འདི་ཨ་ནི་ཡུ་རོབ་དང་ར་ཤི་ཡ་གཉིས་བར་ལ་ཡ་སྟོབས་ཤུགས་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་ཡ་རྙོག་དྲ་གི་ཨ་ནི་དཀྱིལ་མ་ལ་ཡུཀ་རེན་ཚུད་རྒྱུ་རེད། འདི་ང་ཚོ་ཐད་ཀར་གལ་འབྲེལ་བ་ཡོད་མ་རེད། རྒྱ་གར་འདི་ལབ་དགོས་རེད་བ། རེད་རེད་རེད། དཔེར་ན་ཆ་བཞག་ན་ཡུ་རོབ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་འདི་ནེ་ཊོ་ད་ལྟ་འདི་ཡུ་རོབ་ཀྱི་ད་ལྟ་ཁོང་ཚོ་ཚང་མ་འདི་ཨ་རི་དང་ཚང་མ་ཨ་ནི་ད་འདི་ཡུཀ་རེན་དང་ད་གང་ཅིའི་རྡོག་རྡོག་ཡུ་རོབ་ཀྱི་ནེ་ཊོ་དང་ཡུཀ་རེན་བྱས་ཨ་ནི་ར་ཤི་ཡ་འདི་རྙོག་དྲ་ཅིག་རེད། ཡིན་ནའི་ར་ཤི་ཡ་གིས་བཙན་འཛུལ་བྱས་ཟིན་ན་ཁྲིམས་འགལ་རེད། ལགས་སོ་ལགས་སོ། ཡིན་ནའི་ད་ང་ཚོ་རྦད་དེ་ཁྱེད་རང་ཚོ་ནང་བཞིན་ཚོང་འདི་འདྲ་བྱས་བྱས་ང་ཚོ་ལ་འདི་འདྲའི་གནས་བབ་ཁག་ཁག་རེད། ང་ཚོ་ཡུ་རོབ་ནང་བཞིན་ཁྱེད་རང་ཚོ་ལུང་པ་སྟོབས་ཤུགས་ཆེན་པོ་ཡོད་མ་རེད། ནི་རྒྱ་གར་གྱི་ད་ཟིན་མེད་དེ་འདི་རེད་བ་ལ། ད་ད་ལྟ་འགའ་ཤས་ཅིག་གིས་འདི་ཡང་ལབ་གི་འདུག་གནད་དོན་ཞིབ་པ་འགའ་ཤས་ཅིག་གིས། ད་ལིའི་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་གི་ངོས་ནས་ཀྱི་གང་བསམ་པ་དང་ཁོ་རང་གི་ཅིག་འཆར་གཞི་ག་རེ་ཡོད་པ་འདི་ཏག་ཏག་ཡང་འགྲོ་ཐུབ་ཡོད་མ་རེད། གང་ཡིན་ཟེར་ན། རྒྱལ་ཁབ་བདུན་པོ་འདི་ནང་ལོགས་ལ་གཅིག་དེ་ཧྥ་རན་སི་ཡོད་རེད་བ། ཧྥ་རན་སི་གི་ད་སྲིད་འཛིན་མེ་ཁྲོན་དང་རྒྱ་ནག་བར་གྱི་འབྲེལ་བ་དེ་ཡག་པོ་འདྲ་བོ་ཅིག་ཡོད་པ་དང་། དེ་འདྲ་ལ་བརྟེན་བྱས་ནས་ད་ལི་གི་ཅིག་ཨ་མི་རི་ཀ་གི་ངོས་ནས་ཀྱི་གང་ཁྲིད་ཁྲིད་དེ་འདྲ་ཆགས་ཐུབ་ཡོད་མ་རེད། ཁོ་རང་ཚོ་གི་མཐའ་མ་མཐའ་མ་ད་ཅིག་ཟུང་འབྲེལ་གྱི་བསྒྲགས་གཏམ་སྤེལ་ཡོང་དུས་ཚང་མ་མོས་མཐུན་ཅིག་དགོས་ཡོང་དུས་ཨ་མི་རི་ཀ་གི་གང་ཁྲིད་ཁྲིད་འགྲོ་ཐུབ་ཡོད་མ་རེད། ལྷག་པར་དུ་ཧྥ་རན་སི་གི་ངོས་ནས་ཀྱི་དེ་ལ་ཤུགས་རྐྱེན་ཆེན་པོ་ཡོད་རེད། བྱུང་ཡོད་ཐེབས་ཡོད་རེད་ཟེར་ཡ་གི་དེ་གནས་ཚུལ་ཅིག་ཡོང་གི་འདུག་ད་ཧྥ་རན་སི་ཁྱེད་ཀྱིས་ཧ་གོ་རེད། ཉེ་ལམ་རང་ཅིག་སྲིད་འཛིན་རྒྱ་ནག་ལ་ཕེབས་ཡོང་དུས་ད་རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་གནང་། ཡང་ཁོང་གིས་དཔེར་ན་ཅིག་ཐའེ་ཝན་གྱི་གནས་ཚུལ་འདི་ལ་ཡུ་རོབ་ཀྱི་དང་ཅིག་ཧྥ་རན་སི་ཁོ་རང་ཚོ་གིས་ཅིག་ཐེ་བྱུས་བྱེད་དགོས་ཡ་ཡོད་མ་རེད་ཟེར་ཡ་གི་ཧྥ་རན་སི་གི་ལངས་ཕྱོགས་དེ་ཏོག་ཙམ་ཅིག་རྒྱ་ནག་ལ་བསྟུན་མཁས་ཟེར་ན་རེད། ངོ་དགའ་དཔེ་ལེགས་འདྲ་པོ་གི་དེ་འདྲའི་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ལེ། G27་ནང་ལོགས་ལ་ཧྥ་རན་སི་ཡོད་པ་འདི་གིས་ཏོག་ཙམ་ཅིག་རྒྱ་ནག་ཐོག་ལ་ཡང་ཅིག་ལབ་ཡ་དང་ཅིག་ལངས་ཕྱོགས་དེ་ཏོག་ཙམ་ཅིག་མར་ཆུང་རུ་འདྲ་པོ་ཅིག་འགྲོ་ཡོད་པ་གཟིགས་ཀྱི་ཡོད་ན། ད་ནི་སྤྱི་བཏང་དེ་ད་རིང་གི་བསྒྲགས་གཏམ་ནང་ལ་ད་ལྟ་དེ་ཤུགས་ཆེན་པོ་བྲིས་གནང་འདུག་བ། རྡོག་རྡོག་ད་ཅི་ཁྱེད་རང་གོང་དུ་གསུངས་པ་ནང་བཞིན། ད་རྡོག་རྡོག་འདི་ན་ག་རེ་བཤད་ལབ་ན་རྒྱ་ནག་དེ་ད་དཔལ་འབྱོར་དེ། དཔལ་འབྱོར་འཛམ་བུ་གླིང་གི་ཉེན་ཁ་གི་ད་ཉེན་ཁ་བཟོ་མཁན་དེ་རེད་ཤག་ཟེར་ད། ད་དེ་དཔེ་ཤུགས་ཆེན་པོ་ཞུ་རུ་དེ་འདི་མ་ཟད་ད་ལྟ་དབྱིན་ཇི་གི་སྲིད་འཛིན་གྱི་ཐད་ཀར་ཤུགས་ཆེན་པོ་ཞུ་ཅིག་ལབ་འདུག་བ། རེད་རེད་རེད། ཁྱོན་ལབ་དགོས་པ་མ་རེད་བ། དེ་འདི་ད་སྤྱི་བཏང་ཁོ་བསྒྲགས་གཏམ་ཆ་ནས་ད་ཁོ་ཤུགས་ཆེན་པོ་འདུག་ད་དེ། འདི་ལ་ཧྥ་རན་སི་གི་ད་ཅིག་གི་འདི་ལ་ཡ་དགག་པ་རྒྱག་དེ་འདྲ་གང་མི་འདུག་དེ་ནས་ད་ལྟ་ཁྱེད་རང་གིས་ཡག་པོ་དཔེ་གསུངས་ཟིན་ནས་འདི་རྒྱབ་ལོགས་ལ་ཡ་ང་ཚོ་ལབ་ན་ཆབ་སྲིད་ནང་ནས་བསྒྲགས་གཏམ་སྤེལ་གི་རེད། དེ་ནས་བསྒྲགས་ དེ་སྐད་ཆ་འདི་ཁྱེད་རང་གིས་གསུངས་པ་དེ་ད་ག་རང་རེད། ད་ལྟ་འདི་ཧྥ་རན་སི་གི་འདི་རེད། ད་མཐའ་གཅིག་ཏུ་ད་ཨ་མི་རི་ཀ་ག་བ་ཆུ་སྣ་ག་དུས་ནས་ཤི་ང་ཚོ་འགྲོ་ཐུབ་མ་རེད་ཟེར་ན་འདི་ད་ནམ་རྒྱུན་བཤད་ཀྱི་ཡོད་རེད་བ། རེད་རེད་རེད། དཔེར་ན་ཆ་བཞག་ན་ཉི་མ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁ་སང་ཉེ་ཆར་ད་ཉེ་ཆར་ཟེར་དགོས་རེད། ད་ཨོ་སི་ཊོ་རེད། ད་ལྟ་དེ་ཁོ་ཧྥ་རན་སི་གི་སྲིད་འཛིན་དེ་རྒྱ་ནག་ལ་འགྲོ་དུས་ཨ་ནི་རྦད་དེ་ཨ་ནི་ང་ཚོ་རྦད་དེ་རྒྱ་ནག་གི་ད་ག་ཟེར་དགོས་རེད། ཆུ་སྣ་སྣུམ་པ་ཆུ་སྣ་ག་དུས་ནས་ཤི་ཕྱིན་གྱི་མེད་ཟེར་ནས་ལབ་ནས་མང་པོ་ཅིག་རྙོག་དྲ་མང་པོ་བྱུང་རེད་བ། རེད་རེད་རེད། ད་ཡིན་ན་དེ་ལབ་དགོས་རྒྱུ་མཚན་ག་རེ་ལབ་པ་ནི་ད་ཧྥ་རན་སི་ག་རེ་ཟེར་ན། ཡུཀ་རེན་དང་ར་ཤི་ཡ་ལ་དམག་ཅིག་བརྒྱབ་དུས་ཨ་ནི་རྦད་དེ་ར་ཤི་ཡ་སྣུམ་ཚང་མ་ད་ལྟ་སྔོན་མ་དེ་ཡིན་ན་ཧྥ་རན་སི་གིས་ར་ཤི་ཡ་ནས་སྣུམ་མང་པོ་ཉོ་གི་ཡོད་རེད་བ། གོང་ཁེ་པོ་ག་ལ། ཨ་ནི་སྣུམ་མང་པོ་དེ་གིས་ཚང་མ་ཉོས་མེད་པ་ཆགས་དུས་ཧྥ་རན་སི་ལ་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། ད་དཔལ་འབྱོར་དཀའ་ངལ་འཕྲད་ན་ཡང་ཧྥ་རན་སི་གིས་ད་ཡོད་ན་མེད་ན་དེང་སང་དཔལ་འབྱོར་གྱི་སྟོབས་ཤུགས་ཆེན་པོ་དེ་རྒྱ་ནག་ཆགས་དུས་རྒྱ་ནག་མཉམ་དུ་བསྟུན་མཁས་མ་མཁས་ཅིག་ཆགས་འགྲོ་གི་འདུག་བ། རེད་རེད་རེད། འོ་དེ་དེ་ཡིན་དུས་རེད་བ། ད་ཨ་རི་གི་གང་ལབ་ལབ་དེ་ཧྥ་རན་སི་གི་བྱེད་ཐུབ་ཡས་ཀྱི་གནས་བབ་རེ་ཅིག་ཡོད་ས་མ་རེད། དེ་ཡིན་དུས་དེ་ཚོ་གི་ད་ལྟ་ཁྱེད་རང་གི་དྲི་བ་དཔེ་ཡག་པོ་བཏང་། དེ་ཚོ་གནད་འགག་དེ་ཚོ་ང་ཚོ་མཁྱེན་ཡས་གལ་ཆེན་པོ་རེད་བ། ལགས་སོ་ལགས་སོ། ད་ད་ལྟ་ཅི་ད་ལི་གི་མཐའ་མའི་གི་ད་ལྟ་ཅི་བསྒྲགས་གཏམ་འདི་ནང་ལོགས་ལ་ཡང་ཅི་དེ་འདི་ཅི་གསལ་འདུག་བ་ལ། རྡུལ་ཕྲན་མཚོན་ཆ་མེད་པའི་གི་འཛམ་གླིང་ཞིག་བསྐྲུན་རྒྱུ་གི་ད་ཁོ་རང་ཚོ་ལ་འབོད་སྐུལ་གནང་བ་འདྲ་པོ་ཅིག་ད་ཁོ་རང་ཚོ་གི་non proliferation རེད་ལ། non nuclear proliferation ཟེར་ན་ད་ག་འདྲ་རྡུལ་ཕྲན་མཚོན་ཆ་དེ་འཕེལ་རྒྱས་མི་འགྲོ་ཡ་དང་། བཏང་མ་ཐུབ་ཡ་དང་དེ་མང་རུ་མ་འགྲོ་ཡ་གི་དེ་འདྲའི་ཐོག་ལ་ཁོ་རང་ཚོ་ཤུགས་སྣོན་རྒྱག་གི་ཡིན་ཟེར་གི་དེ་སྐད་ཆ་ཅིག་ཡོད་རེད་བ། དེ་ཐོག་ལ་ཡང་ཅིག་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་གི་དེ་དཔེ་དེ་དེ་ལ་དགའ་བསུ་དང་ཡང་ཅིག་བསྔགས་བརྗོད་ཀྱི་གསུང་འཕྲིན་དེ་འདྲའི་འདྲ་པོ་ཅིག་བསྩལ་གནང་ཡོད་རེད། འདི་བཤད་དུས་ཁོ་རང་ཚོ་གི་ད་ལྟ་ཅིག་རྡུལ་ཕྲན་མཚོན་ཆ་འདི་ཉུང་གཏོང་ཡ་ཟེར་ན་རེད། མང་རུ་མ་འགྲོ་ཡ་གི་དེ་གླེང་ཡ་འདི་ཡང་ཅིག་རྒྱུ་མཚན་ཅིག་ཆེན་པོ་འདྲ་པོ་ཅིག་གཟིགས་ཀྱི་འདུག་ཡ། དཔེར་ན་ར་ཤི་ཡ་གིས་ཡུ་ཁེ་རེན་ལ་ཅིག་ཡང་སྐབས་སྐབས་ལ་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་གི་ཡིན་མདོག་མདོག་གི་དེ་འདྲའི་གི་སྐད་ཆ་འདྲ་པོ་ཅིག་ཏོག་ཙམ་ཏོག་ཙམ་བཤད་ཡ་འདྲ་པོ་ཅིག་དང་ཅིག་ཧ་ལམ་མ་སོང་ན་ཅིག་གོ་བརྡ་སྤྲད་པ་འདྲ་པོ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཅིག་ནང་ལོགས་ལ་འཛམ་གླིང་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་གི་གནས་ཚུལ་ཟེར་ཡ་དེ་གནད་དོན་ཟེར་ཡ་དེ་ཡང་ཅིག་གནད་འགག་འདྲ་པོ་ཅིག་མཐོང་སོང་ཡ། དེ་ནང་ལོགས་ལ་གླེང་དགོས་ཡ་དེ་ཁོང་ཚོ་གི། ཨོ་རྡོ་རྗེ་ལགས། ད་འདི་ད་ཛ་དྲག་ད་དཔེ་ཉེན་ཁ་ཆེན་པོ་ཞེ་པོ་རེད་བ། ད་ལྟ་ཁྱེད་རང་གསུང་ཡ་དེ་དངོས་གནས་རེད། ད་འདི་ད་གང་ཡིན་ཟེར་ན་ད་ལྟ་ར་ཤི་ཡ་གི་ད་ལྟ་ཁྱེད་རང་ད་ལྟ་འདི་ཡུཀ་རེན་ལ་དངོས་གནས་ཁོ་རང་རྡུལ་ཕྲན་མཚོན་ཆ་ཡོད་ཀྱི་ཉེན་ཁ་ཞེ་པོ་ཆེན་པོ་ཞེ་པོ་ཅིག་ལ་སླེབས་བསྡད་འདུག་དེ་ཉེ་ཆར་ད་ལྟ་རང་ག་ཨ་མི་རི་ཀ་གི་ད་ལྟ་འདི་དམག་གི་སྐོར་མཁས་པ་ཆེན་པོ་ཅིག་གིས་བྲིས་ཤག་ད་ང་ཚོས་གྲ་སྒྲིག་བྱེད་དགོས་རེད། ཁོ་རང་ལབ་ན། བརྒྱ་ཆ་གཡུག་ཡས་ཀྱི་ཉེན་ཁ་ཟེར་ན་བརྒྱ་ཆ་50་རེད་ཤག 50་ཟེར་ན་ད་རྡུལ་ཕྲན་མཚོན་ཆ་ལ་དཔེ་ཞེད་སྣང་ཚ་པོ་ཞེ་པོ་བརྩི་གི་འདུག་རེད་བ། དཔེ་ཨང་། བརྒྱ་ཆ་1་ཟེར་ན་རོ། ད་དཔེ་སྔོན་མ་ད་ལྟ་ཁོ་རང་གིས་འདི་ལབ་གི་འདུག་ད་ལྟ་འདི་9/11་གི་དོན་རྐྱེན་སྐབས་སུ་མ་བྱུང་སྔོན་ལ་ཡ། ད་ལྟ་འདི་འཇིགས་སྐུལ་རིང་ལུགས་པ་འདི་ཚོ་ལ་ཡ་རྡུལ་ཕྲན་མཚོན་ཆ་འདི་ཚོ་ཁོ་ཚོ་རག་སྲིད་ཀྱི་རེད་ཟེར་ནས། ཨ་ནི་ཨ་མི་རི་ཀ་གིས་རག་ཡས་ཀྱི་ཉེན་ཁ་བརྒྱ་ཆ་1་མ་ཞིག་མི་འདུག་ལབ་རེད་ཟེར། ད་ལྟ་འདི་གསང་བའི་ལས་ཁུངས་ཀྱིས། ཡིན་ནའི་ཨ་མི་རི་ཀ་གཞུང་གིས་ཉེན་ཁ་ཞེ་པོ་ཅིག་བརྩིས་བྱས་སྒོར་མོ་ཐེར་འབུམ་མང་པོ་འགྲོ་སོང་བཏང་རེད་ཟེར། དེ་ཉེན་ཁ་དེ་བཀག་ཡས་ཆེད་དུ། ཨ་མི་རི་ཀ་གིས་ད་ཅིག་ཡིག་ཚང་ཕར་ཚུར་འགྱུར་བ་བཏང་དགོས་ན་འཕོ་འགྱུར་བཏང་ཟེར། ད་འགྲོ་སོང་ཞེ་པོ་ད་ལྟ་ཨ་ནི་ཁོ་རང་གིས་ཡུཀ་རེན་ནང་ལ་བརྒྱ་ཆ་50་གཡུག་པའི་ཉེན་ཁ་འདུག་ཡིན་ནའི་ད་དེ་ཛ་དྲག་དེ་མང་པོ་ཅིག་ཁྱོན་ནས་གླེང་གི་མི་འདུག་ད་ཁ་ཐུག་གླེང་གི་མ་རེད། ཡང་མི་མང་པོ་ཚང་མ་འགྲོ་འགྲོ་གི་བསམ་བྱས་ཙང་ད་རིང་འདི་ཟམ་ཁམ་ནང་ལ་ཟུར་ཟིག་གླེང་འདུག་ད་ཡིན་ནའི་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་རེད་ཤག་ལགས་འོང་། ལགས་སོ། ད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བ་འདི་ཡང་ཅིག་གནད་འགག་ཅིག་འདུག་གསུང་འཕྲིན་ནང་ལོགས་ལ་དམིགས་བསལ་ག་རེ་འདྲ་པོ་ཅིག་གསུངས་ཡོད་མེད་ངས་འདི་ནས་མར་མདོ་ཙམ་ཅིག་ཞུ་གི་ཡིན་གོ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདི་ནང་ལོགས་ལ་གཙོ་བོ་ཅིག་ད་སྟོབས་ཆེན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོའི་ལྷན་ཚོགས་དང་མཉམ་རྡུལ་ཕྲན་མཚོན་ཆ་མེད་པའི་གི་འཛམ་གླིང་ཞིག་བསྐྲུན་རྒྱུ་ཡི་བསྒྲགས་གཏམ་སྤེལ་བ་དེས་དུས་རབས་21་པ་དེ་བཞིན་ཞི་བདེ་དང་མཉམ་ལས་ཀྱི་དུས་རབས་ཤིག་ཏུ་འགྱུར་རྒྱུ་ཡི་གོ་སྐབས་བཟང་པོ་ཞིག་ཡིན་པ་གསུངས་ཡོད། ཨ་ནི་ད་ལྟ་འདི་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ད་ཅི་འགྲོ་བ་མི་རིགས་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་གནས་ཡོད་པའི་གི་དངོས་ཡོད་གནས་སྟངས་མཚོན་གྱི་ཡོད་པ་མ་ཟད། དུས་རབས་21་པ་དེ་བཞིན་ཞི་བདེ་དང་མཉམ་ལས་ཀྱི་དུས་རབས་ཤིག་ཏུ་འགྱུར་རྒྱུ་ཡི་གོ་སྐབས་བཟང་པོ་ཞིག་ཡིན་པ་མཚོན་གྱི་ཡོད། ངོས་ལ་མཚོན་ན་འཛམ་གླིང་ཁྱོན་ཡོངས་སུ་དམག་འཁྲུག་དང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གི་ལས་འགུལ་སྤེལ་མཁན་ཞིག་ཡིན་པའི་གི་ཆ་ནས། ལས་གཞི་འདི་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པའི་གི་ཡིད་ཆེས་བརྟན་པོ་ཡོད། ཕྱི་ལོ་2022་ལོའི་གི་ཟླ་བ་དང་པོའི་ནང་རྡུལ་ཕྲན་མཚོན་ཆ་ཡོད་མཁན་རྒྱལ་ཁབ་ལྔ་ཡིས་རྡུལ་ཕྲན་མཚོན་ཆ་གི་དམག་ལ་རྒྱལ་ཁབ་སུ་ལའང་མེད་པའི་གི་དམག་ནམ་ཡང་གཅིག་གྱུར་མེད་པའི་གི་ཐུན་མོང་གི་དམ་བཅའ་བཞག་པ་ལ་ངོས་ཀྱིས་བསྔགས་བརྗོད་ཞུ་རྒྱུ་བྱུང་། ད་ལྟའི་ཆར་འཛམ་བུ་གླིང་ ས་གནས་གང་ས་ལ་གསར་བརྗེའི་གཡོ་འགུལ་ལངས་ཤིང་ངེས་གཏན་མེད་པའི་གི་དུས་སྐབས་འདི་ལ་ང་ཚོས་གྲོས་མོལ་དང་ཐབས་ཇུས་ལྡན་པའི་གི་ཐོག་དཀའ་རྙོག་ཞི་འགྲིག་ཡོང་བ་ལ་ལྷག་བསམ་རྣམ་དག་གི་འབད་བརྩོན་ཧུར་བསྐྱེད་གནང་དགོས། དེ་ལྟ་བས་ན་སྟོབས་ཆེན་རྒྱལ་ཁབ་བདུན་གྱིས་དམ་བཅའ་འདི་ལྟ་བུའི་ནུས་པ་ལྡན་པའི་གི་བརྡ་ལན་སྤྲད་ཡོད་པ་མ་ཟད། འགྲོ་བ་མིའི་འཚོ་གནས་ལ་ཉེན་ཚབས་ཆེ་བའི་གི་མཚོན་ཆ་དེ་རིགས་བཀག་སྡོམ་དགོས་པའི་གི་ཛ་དྲག་གི་གནས་སྟངས་ལ་ངོས་འཛིན་གནང་བ་མཚོན་གྱི་ཡོད་ཟེར་ཡ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐད་ཆ་བཀའ་སློབ་གསུང་འཕྲིན་འདི་འདྲ་ཅིག་སྤེལ་གནང་འདུག་ད་ད་ལྟ་ངའི་དྲི་བ་དེ་འདི་རེད། ད་ལྟ་དེ་བསྟན་འཛིན་ཉིན་བྱེད་ལགས། ཅིག་ཨུ་རུ་སུ་གི་རྡུལ་ཕྲན་མཚོན་ཆ་གཡུག་ཡས་ཀྱི་ཅིག་འུ་ཐུག་དེ་འདྲ་ག་འདྲ་འདྲ་བོ་ཅིག་སླེབས་བསྡད་ཡོད་རེད། ཨོ་འདི་ད་རང་རེད་ལ། ད་ལྟ་འདི་དཔེར་ཆ་བཞག་ན་ད་ལྟ་འདི་ད་རྡུལ་ཕྲན་མཚོན་ཆ་འདི་རེད། ག་ཚོད་ཊེག་ཊི་ཀལ་ནང་ནས་རྦད་དེ་ཆ་ཚང་ལ་འཛམ་བུ་གླིང་གང་ཚང་ལ་ཁྱབ་ཡས་མ་ཡིན་པ་བྱས། ཡུཀ་རེན་ཁོ་རང་གཅིག་པོ་ཞིག་ལ་ཁྱབ་ཡས་ཀྱི་ད་ལྟ་རྡུལ་ཕྲན་མཚོན་ཆ་དེ་ཅིག་ཁ་སོ་ཁྱབ་ཚད་ཆུང་བ་དེ་རེད་དོ། ད་འདི་ག་ཅི་རེད་ལབ་པ་ཡིན་ན། ར་ཤི་ཡ་གི་ད་སྤྱི་བཏང་གི་རྡུལ་ཕྲན་མཚོན་ཆ་ཡིན་རྒྱལ་ཁབ་ཚང་མས་ཀྱི་རྡུལ་ཕྲན་གྱི་ད་སྒྲིག་གཞི་ད་སྲིད་ཇུས་དེ་ག་རེ་ལབ་པ་ཡིན་ན། ད་ཁོ་རང་ཚོའི་རྒྱལ་ཁབ་ཀྱི་ད་ཅིག་གི་བདག་དབང་ལ་ཨ་ནི་ཉེན་ཁ་དེ་ཅིག་ཡོང་ན་ཨ་ནི་ང་ཚོ་རྡུལ་ཕྲན་མཚོན་ཆ་གཡུག་པའི་ང་ཚོའི་གི་འདི་ཡིན་ཟེར་ཁོ་སྲིད་ཇུས་སྐོར་འདི་ཟིན་བསྡད་ཡོད་རེད་བ། ད་ད་ལྟ་ཉེན་ཁ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ད་ལྟ་འདི་དབྱར་ཁ་སླེབས་དུས་ཨ་ནི་རྦད་དེ་ཡུཀ་རེན་གྱི་ཕར་རང་འཇགས་སྒོ་ནས་དམག་ཅིག་རྒྱག་གི་ཡིན་ཟེར་ནས་ད་ལྟ་ཁོང་ཚོས་ཀྱི་འཆར་གཞི་ཅིག་བསྒྲིགས་བསྡད་ཡོད་རེད་བ། ད་འདིའི་ནང་ལ་ཡུཀ་རེན་གྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་འདི་ས་ཆ་ཁ་རི་མི་ཡ་ཟེར་ཡ་ཞིག་འདུག་བ། རེད་རེད་རེད། སྔོན་མ་ཨུ་རུ་སུ། ཨོ་སྔོན་མ་འདི་ཨུ་རུ་སུ་བྱས། ཨུ་རུ་སུ་གིས་ཡུཀ་རེན་ལ་ཕར་སྤྲད། ད་ཕྱིས་སུ་ཨ་ནི་ད་ལྟ་ར་ཤི་ཡ་གིས་ཕར་ལེན་སོང་བ་དེ། རེད་རེད་རེད། དེ་དབང་བསྒྱུར་བྱས་ཏེ། ད་ཁ་རི་མི་ཡ་ད་ཡུཀ་རེན་གྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དམག་རྒྱག་རྗེས་སུ་ང་རང་ཚོའི་ས་ཆ་ཚང་མ་ཚུར་ལེན་གྱི་ཡིན་ཟེར་གྱི་ཡོད་རེད་ད། ར་ཤི་ཡ་གིས་ག་ཅི་རེད། ཁ་རི་མི་ཡ་དེ་ཨ་ནི་རྦད་དེ་ར་ཤི་ཡ་མངའ་འོག་ཏུ་བཅུག་པའི་ཁྲིམས་སྒྲིག་གཞི་ཁོ་རང་ཚོའི་གི་ག་རེ་དེ་གྲོས་ཚོགས་ནང་ལ་ཡ་ཁྲིམས་དེ་སྒྲིག་གཞི་འགྱུར་བ་བཏང་རྗེས་ཁ་རི་མི་ཡ་ར་ཤི་ཡ་ཆ་ཤས་བཟོས་བཞག་རེད་བ། ད་ག་ནང་བཞིན་ད་ལྟ་དེ་ཡུཀ་རེན་གྱི་ཤར་ངོས་ཕྱོགས་ལ་ད་ལྟ་ར་ཤི་ཡ་གི་ཡིན་ཡུཀ་རེན་གྱི་མི་སེར་བྱས་སྔོན་མ་ར་ཤི་ཡ་གི་མི་ཡིན་རྒྱུ་གི་དེ་འདྲ་ད་ལྟ་ཌོན་བཱས་དང་དེ་འདྲ་མང་པོ་ཅིག་ཡང་ཁོང་ཚོ་ཁོ་རང་ཚོ་ཁ་བྲལ་འགྲོ་བྱས་ར་ཤི་ཡ་མངའ་འོག་ཚུད་སོང་བ། ད་དེ་ཡུཀ་རེན་གྱི་དེ་གའི་ཚང་མ་ཚུར་ལེན་གྱི་ཟེར་བ། ད་ཁོ་ཚོ་མི་དེ་གའི་ར་ཤི་ཡ་གི་ད་ལྟ་དེ་ད་ཁོ་རང་ཚོ་གི་ད་དེ་ཁྲིམས་ད་ཁོ་རང་ཚོ་གི་ཁྲིམས་དེ་ཁ་ས་དེ་མངའ་འོག་ལ་བཅུག་ཚར་དུས་ད་དེ་གལ་སྲིད་ཛེ་ལན་སི་ཀི་གི་དེ་དམག་མི་གི་དེ་ཚུར་ལེན་པ་ཡིན་ན། ད་ར་ཤི་ཡ་གི་100%ཐམ་པ་ད་ར་ཤི་ཡ་ལ་དམག་མི་ཞེ་དྲག་མེད་དུས་ཁོ་རྡུལ་ཕྲན་མཚོན་ཆ་དེ་གཡུག་ཆགས་པ་ཡིན་ན། ཨ་ནི་ད་སྔོན་ནས་ཁོ་དམག་མི་མང་པོ་ཤི་ཡོད་རེད་བ། བྱས་ཙང་དམག་མི་གསར་པ་འགོ་ནས་ཡ་གསོ་སྐྱོང་བྱས་ནས་དུས་ཚོད་འགོར་གི་རེད། མི་ཡོད་མ་རེད། དེ་རྡུལ་ཕྲན་མཚོན་ཆ་གཡུག་ཡོད་དེ་འདྲས་ཀྱི་ཉེན་ཁ་བྱེད་ཀྱི་འདུག་བ། སོ་སོ་དེ་ཐོབ་ཡ་ཆེད། ལགས་སོ་ལགས་སོ། འོ་དེ་དངོས་གནས་ཁོ་རང་ར་དཔེ་ཉེན་ཁ་ག་ལ་སླེབས་ཏེ་ཤག་སོང་སོང་། ལགས་སོ། ད་ད་ལྟ་ང་ཚོས་ཡུཀ་རེན་སྐོར་ལ་གླེང་བསྡད་ཀྱི་ཡོད་རེད། ཡུཀ་རེན་གྱི་དམག་བརྒྱབ་ནས་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཐབ་དེ་ད་ལོ་གཅིག་ཡོལ་ཚར་རེད། འདི་ལས་མང་བ་འགྲོ་གི་ཡོད་རེད། ཐོག་མར་བྱས་པ་ན་ཉི་མ་འགའ་ཤས་ཀྱི་ནང་ལོགས་ལ་ད་ཡུཀ་རེན་དབང་བསྡུ་བྱེད་ཀྱི་རེད་ཟེར་ཡ་གི་དབང་བསྡུ་གི་རེད་ཟེར་ཡ་གི་སྐད་ཆ་ཡོད་རེད་དེ། ད་ད་ལྟ་འདི་ལས་ཚོད་དཔག་ལས་ཁྱོན་ནས་བརྒལ་བའི་གི་ཐོག་ལ་གནས་སྟངས་དེ་འདྲ་ཅིག་ཆགས་འདུག་ཤོད། ཡུཀ་རེན་གྱི་ཕར་ས་ཁུལ་ས་ཆ་དེ་འདྲ་ཡང་ལེན་ཐུབ་པ་མ་ཟད། ཡུཀ་རེན་གྱིས་ད་ཨ་མི་རི་ཀ་རེད། འཛམ་གླིང་ག་ས་ག་ནས་ཡང་ཅིག་རོགས་པ་ཤུགས་ཆེན་པོ་ཅིག་འཚོལ་ཐུབ་པ་དང་། དཔེར་ན་དབྱིན་ཇི་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་གིས་ཡང་ཨ་རི་ལ་ད་ལྟ་འདི་ཡུཀ་རེན་ལ་དམག་གི་གོ་ལག་ཆ་ཤུགས་ཆེན་པོ་སྤྲོད་པ་དང་། ཨ་རི་གིས་དེ་ནང་བཞིན་སྤྲོད་པ་དང་། ད་ཡུཀ་རེན་གྱི་གནས་སྟངས་ད་ད་དུང་ཅིག་ཧ་ལམ་མ་སོང་ན་རྒྱབ་སྐྱོར་དེ་ཚོ་ལ་བརྟེན་བྱས་ནས་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་ཡོད་རེད། འགའ་ཤས་ཅིག་གིས་ཡུཀ་རེན་གྱི་ལས་དབང་འདི་དང་བོད་ཀྱི་ལས་དབང་འདི་གཉིས་འོ་བསྡུར་ནས་དེ་འདྲ་ཅིག་འདུག་ཁྱེད་ཀྱི་དགོངས་པ་ལ་དེ་བསྡུར་བ་དེ་ཅིག་འགྲིག་གི་ཡོད་རེད་པས། དེ་བསྡུར་ཡ་བསྡུར་བ་ཡིན་ན་དཔེར་ན་ཡང་ཅིག་འདི་ཅིག་ག་རེ་ཟེར་དགོས་རེད། ཅིག་ཏག་ཏག་བསྡད་ཀྱི་ཡོད་པ་འདྲ་བོ་ཅིག་ཆགས་གཟིགས་ཀྱི་འདུག་བས། ང་ཚོས་གང་ཡིན་ཟེར་ན་བོད་ལ་སྐབས་དེ་དུས་ཡང་ཅིག་ཡུཀ་རེན་གྱི་ནང་བཞིན་གྱི་མི་མང་ཚོ་ལ་ཟེར་ན་རེད། ད་ད་ལྟ་ཅིག་དམག་འཐབ་བྱེད་མཁན་ཁོ་རང་ཚོ་གི་ད་ལྟ་ཅིག་དང་བླངས་དམག་བསྟན་སྲུང་དང་བླངས་དམག་དེ་ཚོ་གི་སྙིང་སྟོབས་དང་བློ་སྟོབས་དེ་ཚོ་ལ་ཅིག་སྨད་མི་དགོས་པ་རེད། ང་ཚོས་ད་གལ་ཆེ་ཤོས་འདྲ་བོ་ཅིག་འདི་གོ་ལག་ཆ་ཡག་པོ་མེད་པ་དང་། དེ་འདྲའི་གི་མི་ད་ཅིག་རྒྱ་ནག་མི་མང་མི་ཤུགས་མང་བ་དང་། ཨ་ནི་ཁོ་རང་ང་ཚོའི་བོད་པ་ཚོ་མི་ཉུང་བ་དེ་འདྲའི་གི་དཀའ་ངལ་ལ་བརྟེན་བྱས་ནས་གནས་སྟངས་དེ་ཆགས་རེད་བ་ལ། མཐར་བཙན་བྱོལ་ནང་ཡོང་དགོས་ཡ་དེ་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་བསྡུར་ཡ་འདི་གི་ཐོག་ལ་ཅིག་འདི་རྒྱུན་དང་ཁུངས་དང་ལུང་ཡོད་པ་འདྲ་བོ་ཅིག་རེད་པས། དེ་འདྲའི་ད་ཅིག་མི་དེ་གི་སྙིང་སྟོབས་རེད། ཕར་འཐབ་རྩོད་བཏང་ཡ་རེད། ཕར་འཛིང་ཡ་རེད། དེ་ཚོ་གི་ཐོག་ལ། རེད། ད་འདི་ཁོ་འདྲ་ ད་ལྟ་ཆགས་སྟངས་མང་པོ་ཡོད་རེད་བ་རྡོ་རྗེ་ལགས། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་འདི་ཆུ་བཞི་སྒང་དྲུག་དང་བསྟན་སྲུང་དང་བླངས་དམག་ཡིན་ནའི་རེད། ད་ལྟ་འདི་མི་མང་གི་ད་མི་སེར་དཀྱུས་མ་གི་ད་ལྟ་འདི་གསུམ་བཅུའི་དུས་དྲན་ལ་ངོ་རྒོལ་རྒྱབ་པས་འདི་ད་འདི་ཁོ་རྒྱལ་ཁབ་ཅིག་གི་དངོས་གནས་ཁོ་རང་འདི་ཆ་ཚང་འདི་ལ་ཕར་ཕྱོགས་ངོས་རྒྱལ་ཁབ་སྟོབས་ཤུགས་ཆེན་པོ་ཞེ་པོ་རེད་བ་རྒྱ་ནག་རེད། ད་འདི་ལྷག་པར་དུ་ད་ལྟ་བོད་པ་ད་ཕྱི་རྒྱལ་གྱི་ཨ་མི་རི་ཀ་ར་ཤི་ཡའི་གི་ད་དངུལ་འདྲ་བོ་ཏོག་ཙམ་སྤྲད་ཡོད་རེད་མ་གཏོགས་གཞན་གང་ཡང་ཞིག་སྤྲད་མེད་བ་དྲང་པོ་བཤད་ན། ཡུཀ་རེན་འདྲ་བོ་བྱས་ན་ད་ས་ཨ་རི་ཚབ་ལ་བྱས་ནེ་ཊོ་རྒྱལ་ཁབ་གང་ཚང་གིས་སྤྲད་ཀྱི་འདུག་རྒྱབ་སྐྱོར། ང་ཚོ་འདི་འདྲའི་ཁག་པོ་ཅིག་ནས་ད་དུང་ང་ཚོས་རྦད་དེ་ཁ་གཏད་ཞུ་བཅར་རེད་བ། འདི་དངོས་གནས་ཁོ་རང་ཅིག་གི་བློ་ཁོག་དང་དཔའ་བློ་ཁོག་དང་འདི་ཚོ་དངོས་གནས་ཁོ་རང་ཧང་སང་ཡག་གི་འདི་རེད་བ། འདི་ང་ཚོ་དངོས་གནས་ཁོ་རང་ང་རང་ཚོ་བོད་པའི་གི་ལོ་རྒྱུས་འདི་ཚོ་འདི་ལོ་གཞོན་པ་ད་ཡིན་ནའི་རེད། ང་ཚོ་འདི་མཁྱེན་འདི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་གཅིག་ངས་གཅིག་པ་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། རྒྱལ་ཁབ་སྟོབས་ཤུགས་ཆེན་པོ་གཉིས་བར་ལ་ཡ་འཐབ་རྩོད་བར་ལ་བོད་པ་འདི་དཀྱིལ་མ་ད་ལྟ་ང་ཚོ་དཀྱིལ་མ་ཡིན་འདི་ཁ་ས་འདི་དུས་རབས་19་སྐབས་ལ་རྩེད་འགྲན་ཆེན་མོ་ཡིན་ན་ཟེར་བྱས་བ། ཨོ། འདི་སྟོབས་ཆེན་རྒྱལ་ཁབ་གཉིས་འདི་ཕར་ཚུར་ཁོ་རང་ཚོ་འགྲན་རྩོད་བར་ལ་དཀྱིལ་མ་ས་མཚམས་རྒྱལ་ཁབ་གཉིས་བར་ལ་ཚུད་རྒྱུ་ང་ཚོ་བོད་པ་ཡིན་འདི་ཁར་སྐྱོད་འགྲོ་རེད་བ། རེད་རེད་རེད། ཡུཀ་རེན་འདི་ད་ག་རང་འདྲ་བ། ད་དཔེར་ན་ཆ་བཞག་ན་ང་ཚོ་ཡང་འདི་ཡུཀ་རེན་ལ་འདི་ཡོད་རེད། ད་ལྟ་འདི་ཡུཀ་རེན་འདི་ཡང་ནུབ་དང་ཤར་གཉིས་བར་ལ་ཡང་ཁོང་ཚོ་ནང་འཁྲུག་རོ་ཅིག་བྱུང་འདུག་བ། ནུབ་འདི་ཚང་མ་རྦད་དེ་ཡུཀ་རེན་གྱི་ནུབ་ཚང་མ་རྦད་དེ་ཡུ་རོབ་མཉམ་དུ་འཆམ་པོ་བྱེད་མཁན། ཤར་འདི་ཡང་ཏེ་འདི་ན་ར་ཤི་ཡ་མི་འདི་ར་ཤི་ཡ་མཉམ་འཆམ་པོ་འདི་གཉིས་བར་ལ་རྩོད་པ་རོ་ཤོར་རེད་འགྲོ། ཨ་ནི་ང་ཚོ་བོད་པ་འདྲ་བ་ནི་ཡང་རིག་གཞུང་གཅིག་རེད་བ། རེད་བ་ལ། རྒྱ་དང་བོད་ཁོ་རང་ཐ་དད་རེད་བ། དེ་ཡུཀ་རེན་ལོ་རྒྱུས་དེ་ལྟ་ན་ཡང་རྦད་དེ་ར་ཤི་ཡ་མཉམ་དུ་ལ་ཡང་རིག་གཞུང་ཐད་ནས་ཡང་འབྲེལ་བ་དཔེ་འདུག་བ། དཔེར་ན་ཆ་བཞག་ན་འདི་གཉིས་ལ་དམག་མ་བྱུང་སྔོན་ལ་ད་ལྟ་འདི་ཆོས་འདི་ད་ལྟ་འདི་Orthodox Christianity ལ་ནི་ར་ཤི་ཡ་དང་གཅིག་པ་རེད་འདུག་ཆོས་འདི། རེད་རེད་རེད། ཨ་ནི་ཡི་གེའི་ཡིག་གཟུགས་འདི་སྐད་ཁ་ཁ་འདྲ་བོ་ཡིན་ན་ཡང་ཡིག་གཟུགས་འདི་བཟོ་ལྟ་འདི་གཅིག་པ་འདྲ་བོ་རེད་འདུག་སི་རི་ལིག་ལ། དེ་འདི་འདྲ་འདྲ་བོ་བྱས་ད། དེ་འདྲས་ཅིག་མཐུན་པ་ཆགས་དང་མ་མཐུན་པ་ཆགས་པ་དེ་འདྲ་མང་པོ་ད་ནི་དངོས་གནས་ད་དེ་མི་སྤྱིར་བཏང་འདི་རེད་བ། ད་ང་ཚོ་སོ་སོའི་རྒྱལ་ཁབ་དེ་མི་གཞན་པ་ཞིག་བཙན་འཛུལ་བྱེད་དུས་ཨ་ནི་སོ་སོ་ལ་དྲང་བདེན་སོ་སོའི་རྒྱལ་ཞེན་དེ་ཕར་བསྡུས་རོགས། རྒྱལ་ཞེན་དེ་སྟོབས་ཤུགས་ཆེན་པོ་དཔེ་རེད་བ། རེད་རེད། རྒྱལ་ཞེན་དེ་ཅིག་ཕར་བསྡུས་ཨ་ནི་ལུང་པ་ནང་ལ་མི་མང་པོ་རེད། ས་ཡ་མང་པོ་རེད། དེ་གས་ཅིག་ངར་ཤེད་དུ་ཕར་ཕྱོགས་ག་ཚོད་སྟོབས་ཤུགས་ཆེན་པོ་ཡོད་ནས་ག་ཚོད་འདི་རྒྱལ་ཞེན་འདི་གི་དཔེ་དེ་ཁ་གཏད་དཔེ་ད་ཕར་ཕྱོགས་ངོ་དང་ད་ལེམ་ད་མྱང་གི་རེད་བ་ད། ད་དེ་རྒྱལ་ཁབ་ཚང་མ་ག་བ་ནས་ཨ་མི་རི་ཀ་ནས་ད་ག་རང་ཨི་རག་ལ་ད་ཞུ་མྱངས་རེད་བ། རེད་རེད། ཨབ་གྷ་ནི་སི་ཐན་ལ་ད་ག་རང་མྱངས་རེད། ཝེ་ཏི་ནམ་ལ་ད་ག་རང་མྱངས་རེད། ར་ཤི་ཡ་ལ་ཡུཀ་རེན་ད་ག་རང་རེད། ཡུཀ་རེན་གྱི་རྒྱལ་ཞེན་དེ་ཡར་བླངས་དུས། དེ་བྱས་ཙང་འཛམ་བུ་གླིང་ནང་ལ་རྒྱལ་ཞེན་ལས་ལྟ་བ་དེ་སྟོབས་ཤུགས་ཆེ་དེ་ཡོད་མ་རེད། ཁོང་ཚོས་དེ་དཔེ་ཉེན་ཁ་ཆེ་བོ་བརྩི་གི་འདུག་ལགས་སོ། ལགས་སོ། ད་ད་ལྟ་ད་ལི་གི་G7་རྒྱལ་ཁབ་སྟོབས་ཆེན་བདུན་གྱི་ལྷན་ཚོགས་དེའི་ཐོག་ལ་ཡང་ཅིག་ཁྱེད་ཀྱིས་ད་གིན་གོང་ལ་ཕྱོགས་ཙམ་ཅིག་གསུངས་སོང་། ད་ལྟ་སྤྱིར་བཏང་རྒྱལ་ཁབ་བདུན་དེ་མ་ཚད་ཡང་ཅིག་ཁོངས་སུ་མེད་པའི་གི་ཡང་ཅིག་རྒྱལ་ཁབ་ད་ལི་མང་པོ་ཅིག་མཉམ་ཞུགས་བྱས་བསྡད་འདུག་བ། ད་ད་ལྟ་ཉུང་མཐའ་ལ་དཔེར་ན་རྒྱལ་ཁབ་16་ཙམ་ཅིག་ཁོ་རང་ཚོ་གི་གདན་ཞུ་བྱས་འདུག་ཡང་འདི་ནང་ལོགས་ལ་ཅིག་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་དེ་འདྲའི་ཡང་མང་པོ་ཅིག་གདན་ཞུ་ཞུས་གནང་འདུག་བ་ལ། དཔེར་ན་ད་ད་ལྟ་ཅིག་སྔོན་མ་ཡིན་ད་ལྟ་འདི་རྒྱ་གར་རེད། ཨ་ནི་ཕོ་ལན་དང་སི་པེན། ཨ་ནི་དེ་མ་ཚད་EU་ཡོད་ས་རེད། EU་ཡོད་པ་བྱས་ཉི་མ་གསུམ་གི་ད་ལྷན་ཚོགས་དེ་ཐོག་ལ། ད་འདི་ནང་ལོགས་ལ་ཡང་གཞན་པ་ཡར་ཐོན་རྒྱལ་ཁབ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཀྱི་དཔེར་ན་ཨིན་ཌོ་ནེ་ཤི་ཡ་དང་ཝེ་ནམ་དང་ཨོ་སི་ཀྲོ་ལི་ཡ་དང་སའུ་ཐི་ཀོ་རི་ཡ། ཨ་ནི་ཁུག་ཨའི་ལན་ཟེར་ཡ་དེ་ཚོ་ཚང་མ་དང་ཡང་ཅིག་African Union་དང་Pacific Island Forum་ཟེར་ཡ་དེ་འདྲའི་གི་སྐུ་ཚབ་དེ་འདྲའི་ཡོད་གདན་ཞུ་ཞུས་གནང་ཤག་ད་དེའི་དྲི་བ་དེ་ཅིག་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་འདི་གི་ཅིག་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་དེ་ཚོ་མཉམ་དུ་ལ་ཡང་ཅིག་འབྲེལ་བ་དེ་ཤུགས་ཆེར་བཏང་ཡ་དང་ཅིག་རྒྱ་སྐྱེད་བཏང་ཡ་གི་འདི་ཡང་ཅིག་ཁོ་རང་ཚོ་གི་དགོས་པ་རྒྱུ་མཚན་དང་ག་རེ་འདྲ་བོ་ཅིག་ཐུག་གི་ཡོད་བསམ་གི་འདུག་ཅིག་ཟེར་ན། ཨོ་འདི་རེད་རྡོ་རྗེ་ལགས། ད་ད་ལྟ་དཔེར་ན་ཅིག་ད་ཅི་ང་ཚོ་གོང་དུ་འགོ་བཙུགས་དུས་སྐད་ཆ་ཞུས་པ་ད་རིང་དང་པོ་ཉིད་ལ་གཏེར་དཔོན་གཉིས་ཡོད་རེད་བ། ད་ལྟ་རྒྱ་ནག་གི་དང་ར་ཤི་ཡ་སྐོར་དེ་གཉིས་གཅིག་བྱས། ད་ར་ཤི་ཡ་ད་ཁོ་ཅིག་གང་ཅིག་སྤུན་ཀྱག་ཆུང་བ་འདྲ་ཅིག་རེད། ད་གཙོ་བོ་གཏེར་དཔོན་རྒྱ་ནག་བྱས་སྟོབས་ཤུགས་ཆེན་པོ་དཔལ་འབྱོར་འདི་ད་སྟོབས་ཤུགས་ཆེན་པོ་ཤུགས་ཆགས་བསྡད་ཡོད་རེད་བ། ཨ་ནི་ཕར་ཕྱོགས་ངོས་ནས་ད་ལྟ་ཨ་རི་དང་ད་ལྟ་ཡུ་རོབ་འདི་G7་འདི་གས་འདི་བྱས། ད་ཕྱོགས་གཉིས་བར་ལ་ཕྱོགས་གསུམ་པ་འདྲ་བོ་ཅིག་ཡོད་རེད། ད་ཅིག་ཁོ་ང་ཚོ་ཅིག་མི་གཉིས་བར་འཁྲུག་པ་བརྒྱབ་ན་དཀྱིལ་ལ་ད་གང་ཅི་ང་ཚོ་དཀྱིལ་ལ་ཡོད་མི་ད་ལྟ་ང་ཚོ་རྒྱལ་ཁབ་གནད་འགག་ད་ལྟ་ཁྱེད་གོང་དུ་ཞུས་པ་འདི་གས་འདི་རེད། ད་ལྟ་རྒྱ་གར་དང་བྷྲ་ཟིལ་འདི་གས་འདི། ད་འདི་གས་འདི་རྒྱ་ནག་ངོས་ཕྱོགས་ལ་ཕར་འགྲོ་དགོས་རེད། ཡང་མིན་ན་ག་ས་འདི་ནུབ་ཕྱོགས་ཀྱི་ཚུར་འཐེན་ཕར་ཚུར་འཐེན་ཐབས་ཤེས་གཏང་གི་རེད་བ། རེད། ག་ཚོད་རྒྱལ་ཁབ་དེ་ཚོ་སྟོབས་ཤུགས་དཔེར་ན་ཆ་བཞག་ན་བྷ་ར་ཟིལ་འདྲ་བོ་ཞིག་ན་ལྷོ་ཨ་མེ་རི་ཀ་ནང་ནས་རྒྱལ་ཁབ་སྟོབས་ཤུགས་དཔེ་དེ་མི་འབོར་ཆེ་ཤོས་སྟོབས་ཤུགས་ཆེ་ཤོས་རེད་བ། རེད། རྒྱ་གར་འདྲ་བོ་ཡིན་ན་དཔེ་དེ་ལྷོ་ཤར་ལྷོ་ཨེ་ཤི་ཡ་ནང་ནས་ད་དཔེ་དེ་མི་འབོར་སྟོབས་ཤུགས་ཆེན་པོ་ད་དཔེ་དེ་དཔལ་འབྱོར་ཡིན་ན་ཆེན་པོ་ཡིན་དུས་རྒྱ་ནག་མཉམ་དུ་ཉེན་ཁ་ཡོད་དུས་ད་འདི་གས་འདི་མཉམ་དུ་འབྲེལ་བ་འདི་དམ་པོ་བཙུགས་ཡས་འདི་ལ་ད་ཁོ་རང་ཚོ་རང་བཞིན་གྱི་ད་འདི་ཕྱོགས་གཉིས་ཐོག་ནས་ད་ལྷག་པར་དུ་ཡུ་རོབ་ཐོག་ནས་ཁོ་རང་ཚོའི་ཁེ་ཕན་ཡོད་རེད་བ། རེད། དཔེར་ན་ཆ་བཞག་ན་ད་རིང་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་གལ་སྲིད་ར་ཤི་ཡ་ལ་ད་ལྟ་ནུབ་ཕྱོགས་ཀྱི་ནེ་ཊོ་གི་ཁ་ཚིག་དམིགས་ཡུལ་ག་རེ་ཟེར་ལབ་པ་ཡིན་ན་འདི་ཚོང་མང་པོ་ཞིག་ཉེས་ཆད་བཏང་བྱས་ར་ཤི་ཡ་འདི་ད་ལྟ་འདི་དཔལ་འབྱོར་ཚང་མ་སྦོ་ལུག་བྱས་ཨ་ནི་ད་ལྟ་ཡུཀ་རེན་དམག་ཕམ་པ་བྱས་ཁོང་ཚོའི་འཆར་གཞི་འདི་རེད་བ། རེད་བ། ད་ཡིན་ནའི་འདི་བྱུང་ཐུབ་ཡོད་མ་གང་ཟེར་ན་རྒྱ་ནག་དང་འདི་རྒྱ་གར་གྱི་ཚོང་རྒྱག་དུས། དེ་ཡིན་དུས་གལ་སྲིད་རྒྱ་གར་འདི་ནུབ་ཕྱོགས་ཀྱི་མཉམ་དུ་དཔུང་བསྒྲིགས་སོང་ན་ར་ཤི་ཡ་ལ་ད་སྦོ་ལུག་པའི་ཉེན་ཁ་ཡོད་རེད་བ། ཨིན་ཌོ་ནེ་ཤི་ཡ་ནས་ད་ག་རང་རེད། ཨིན་ཌོ་ནེ་ཤི་ཡ་དེ་ཡང་ལུང་པ་དཔེ་དེ་ཨེ་ཤ་ཡ་པེ་སི་ཕིག་ནང་ནས་མི་འབོར་ཆེན་པོ་ལུང་པ་དཔེ་གནད་འགག་ཞིག་རེད་དོ། ལགས་སོ་ལགས་སོ། ད་དེ་དེ་ཚོ་མཉམ་དུ་གྲོགས་པོ་མ་བཏང་ཡང་རྒྱ་ནག་ལ་ཕར་ཤོར་གི་རེད་བསམ་ནས་ཁོ་ཚོས་ཉེན་ཁ་དེ་བྱེད་དགོས་རེད། ད་ནི་སའུཐ་ཀོ་རི་ཡ་ད་ཡིན་ཡིན་པ་བྱས། ནས་ད་ལུང་པ་ཆུང་ཆུང་དེ་འདྲ་འདུག་བ། ད་ཁྱེད་རང་གཅིག་གསུངས་ད་དེ་མིང་ཀོ་མོ་རུ་ཁ་ཁྱེད་ཚོ་དེ་ལུང་པ་དེ་ཡང་གནད་འགག་ཞིག་རེད་ཤག་ཨོ་ལགས་སོ་ལགས་སོ། ཞི་བདེ་རྒྱ་མཚོ་ནང་ལ་ཡ་དེ། འདི་སྔོན་མ་ད་ལྟ་འདི་ཧྥ་རན་སི་གི་ད་ལྟ་འདི་མངའ་འོག་ཏུ་འོག་ལུང་པ་ཅིག་བྱས། ཨ་ནི་ཧྥ་རན་སི་གི་འདི་ལ་ཡ་ཤུགས་རྐྱེན་ཆེན་པོ་བྱས། ད་འདི་ཨ་ནི་ད་ལྟ་འདི་ཨ་མི་རི་ཀ་གི་ད་ཞི་བདེ་རྒྱ་མཚོ་ནང་རྒྱ་ནག་ལ་ཡ་ཁ་གཏད་བྱས་རེད། ད་ལྟ་འདི་དམག་གི་རྟེན་གཞི་མང་པོ་ཅིག་ད་འདི་ལ་འགྲིག་ཡས་ཀྱི་འཆར་གཞི་རོ་ཅིག་བཏིང་གི་ཡོད་ས་རེད་ལ། ད་ད་ལྟ་ཅི་འདི་ད་ལི་ཁོ་རང་ཚོ་གི་གནད་དོན་དབྱེ་ཞིབ་པ་དེ་ཚོ་ཟེར་ན་G7་གི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་ལ་འབྲེལ་བ་དང་། ཅི་ཁོ་རང་ཚོ་འདི་ཚོ་ལ་གདན་ཞུ་བྱས་བཅུག་ཡ་གཙོ་བོ་འདི་ད་ཅི་ར་ཤི་ཡ་ཐོག་ལ་ཅི་ཐུན་མོང་གི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་ཅི་ལངས་ཕྱོགས་ཅིག་ཡོང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ད་ཡིན་ན་ཡང་ཅི་རྒྱལ་སྤྱི་གི་སྤྱི་ཚོགས་མང་ཆེ་བ་ཅིག་གིས་ཨ་ནི་ད་ལྟ་ཅི་ར་ཤི་ཡ་གི་དམག་འཐབ་དེ་ལ་ཡང་ཅི་ལངས་ཕྱོགས་ཟིན་གྱི་ཡོད་མ་རེད། ཕར་རྒྱབ་སྐྱོར་མ་ཡེ་ཚོད་མ་བྱེད་ཟེར་ནས་ལངས་ཕྱོགས་མང་པོ་ཅིག་ཡང་ལངས་ཕྱོགས་དེ་འདྲ་ཟིན་གྱི་ཡོད་མ་རེད་ཟེར་ཡ་གི་དེ་གི་ཡང་གནས་ཚུལ་འདྲ་བོ་ཅིག་འདུག་བ་ལ། དེ་བཤད་དུས་ད་ད་ལྟ་ཅི་འདི་དགོས་ཀྱི་ཡོད་རེད་བ། ད་ར་ཤི་ཡ་ལ་ཅི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་ཚོ་གི་གྲོས་འཆར་འདྲ་པོ་བཞག་པ་ཡིན་ན་ར་ཤི་ཡ་ལ་སྐྱོན་བརྗོད་དང་ཁ་རྡུང་བཏང་ཡ་དང་དེ་ཚོ་བྱས་ཡ་ཡིན་ན་ཡང་ཅི་མཉམ་འབྲེལ་རྒྱལ་ཚོགས་ནང་ལ་འཐུས་མི་དེ་ཚོ་གི་མང་མོས་ལ་བརྟེན་ནས་ཡང་འདི་གི་ཡང་ཅི་རྒྱབ་སྐྱོར་ག་འདྲ་ཡོད་མེད་དེ་ཡི་མཚོན་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་བ། ཨོ་འདི་ལ་རེད། འདི་སྔོན་མ་དང་པོ་ཉིད་ལ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འདི་ང་ཚོ་གྲོས་ཚོགས་ནང་ད་དང་པོ་ཅིག་རྒྱལ་ཁབ་མང་པོ་ཅིག་གིས་ད་འདི་གྲོས་ཆོད་ནང་ད་འདི་ཁྲིམས་འགལ་རེད་ཟེར་ནས་བཞག་པ་རེད་བ། དེ་ནི་རྒྱལ་ཁབ་ཁ་ཤས་ཅིག་བཞག་ཡོད་མ་རེད། ད་ལྟ་འདི་ནོར་བྱང་ཀོ་རི་ཡ་ཡིན་ཟེར། ད་ཡིན་པ་ཡིན་ནའི་ཨ་རི་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་འདི་སྤྱིར་བཏང་གི་ཁོ་གྲོས་ཆོད་གཅིག་པོ་བཞག་པ་ཙམ་གྱིས་ད་ཁ་ཚིག་ཙམ་རེད་བ། རེད། ཡིན་ནའི་ཨ་རི་ག་རེ་ཟེར་གྱི་ཡོད་ལབ་ན། ད་ལྟ་འདི་ད་ལྟ་ཡུ་རོབ་རྒྱལ་ཁབ་ཚང་མས་ཀྱི་ཚོང་གི་འབྲེལ་བ་བཅད་བྱས་ཡོད་རེད་བ། འདི་ནང་མཉམ་ཞུགས་བྱེད་དགོས་ཟེར་འདི་བཤད་ཀྱི་ཡོད་རེད་བ། ད་ཁོ་ཚོས་ཀྱི་ད་ག་ཟེར་འདི་བྱས་པ་ཡིན་ན་རྒྱ་ནག་ལ་ར་ཤི་ཡ་ལ་ཁ་ཡོད་ལག་ཡོད་ཀྱི་ད་དཔལ་འབྱོར་ལ་གྱོང་རག་དུས་ཨ་ནི་ཁོ་དམག་ཕམ་ཡས་ཀྱི་ད་འདི་དངོས་གནས་ཁོ་རང་ཡུཀ་རེན་དམག་ཕམ་ཡས་ཀྱི་ད་འདི་ནུས་པ་དེ་ཐོན་གྱི་རེད་བ། ད་འདི་ད་ལྟ་འདི་ཡུ་རོབ་རྒྱལ་ཁབ་འདི་ཚོ་བྱས་ཨ་ནི་ད་ལྟ་འདི་ཉི་ཧོང་དང་འདི་ཚོ་བྱས་པ་མ་གཏོགས་ད་ལྟ་ཁོ་ཚོས་ད་ལྟ་འདི་སྔོན་མ་ཡིན་ན་རྒྱལ་ཁབ་གསུམ་པ་ལབ་ཀྱི་རེད། Third World ལབ་ན་མི་ལུང་པ་འདི་སྐྱོ་ཡིན་པ་གི་ད་དེང་སང་ཁོ་ཚོས་འདི་རྒྱལ་ཁབ་གསུམ་པ་ལབ་ན་ཐ་སྙད་འདི་མཐོང་ཆུང་བྱེད་ཀྱི་འདུག་ཟེར་ན་ཁོ་ཚོས་བེད་སྤྱོད་གཏང་གི་མི་འདུག་ཁོ་ཚོས་འདི་བཤད་ཀྱི་འདུག་འཛམ་བུ་གླིང་གི་ལྷོ་ཕྱོགས་ཀྱི་ Global South། ད་འདི་ད་ལྟ་འདི་རྒྱལ་ཁབ་མང་པོ་ཞིག་ཡོད་རེད། ད་ད་ལྟ་རྒྱ་གར་བྱས་ཨ་ནི་ད་ལྟ་མི་ད་ལྟ་ཨ་ཧྥི་རི་ཀ་ལུང་པ་མང་པོ་ཁོ་ཚོས་ཀྱི་རེད། ཁྲིམས་འགལ་རེད། ཡིན་ནའི་ང་ཚོ་ཚོང་འབྲེལ་བ་བྱེད་ཀྱི་མེད་ཟེར་ནས་འདི་ཁོ་ཚོས་བྱེད་ཐུབ་མ་རེད། གང་ཟེར་ན་ང་རང་ཚོ་ཨ་ནི་ཁྱེད་རང་ཚོ་ནང་བཞིན་དཔལ་འབྱོར་ཡག་པོ་ཡོད་མ་རེད། ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ང་ཚོའི་རེ་བ་ལ་ནི་ཁྱེད་རང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་སྐད་ཆ་བཤད་བྱས་ཨ་ནི་ཞི་འགྲིག་བཏང་ན་ཡག་པོ་འདུག་ཁོ་ཚོས་འདི་བཤད་ཀྱི་འདུག་ཨ་ཧོ་ཧོ། ལགས་སོ་ལགས་སོ། ད་དེ་ག་ཟེར་ཁོ་རང་ཚོ་ཁོ་རང་ཚོའི་གི་ཁེ་ཕན་དཔག་པའི་བཤད་ཀྱི་རེད་བ། རེད་རེད་རེད། དེ་ཡིན་དུས་ང་རང་ཚོ་ལ་འདི་འདྲ་བྱེད་འདོད་ནུས་པ་ཁོ་རང་མི་འདུག་ལྷག་པར་དུ་ང་ཚོ་ནི་དཔེར་ན་ཆ་བཞག་ན་འདི་ད་ལྟ་འདི་ཨ་ཧྥི་རི་ཀ་ལུང་པ་གི་ད་ལྟ་འདི་གྲོ་མང་ཆེ་ཚང་མ་ད་ལྟ་ར་ཤི་ཡ་དང་ཡུཀ་རེན་ནས་ཉོ་གི་འདུག་རེད་རེད་རེད། ད་ཁོང་ཚོ་ཨ་ནི་ཡུཀ་རེན་དང་ར་ཤི་ཡ་ལ་ཁ་ཚིག་དམག་བརྒྱབ་དུས་གྲོ་དེ་ཨ་ནི་གྲུ་གཟིངས་ནས་བཏང་ཡས་བཀག་ལམ་ཁ་བཀག་བཞག་དུས་ཁོང་ཚོ་དཔེ་ད་དཔེ་ཟ་ཡས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར། ཁོང་ཚོ་བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ཁོང་ཚོ་སྐད་ཆ་བཤད་མཐའ་མ་དེ་གྲོ་དེ་བཏང་ཡས་ཀྱི་ཁོང་ཚོ་ར་ཤི་ཡ་དང་ཡུཀ་རེན་བར་ལ་ཆིངས་ཡིག་འདྲ་བོ་ཅིག་བཞག་སོང་བ། དེ་ཨ་ནི་ལྷག་པར་དུ་ཁོང་ཚོ་ནི་ད་དེ་རྒྱ་ནག་མཉམ་དུ་ཚོང་གི་ད་འབྲེལ་བ་མང་པོ་བྱེད་ཀྱི་འདུག་བ། གང་ཟེར་ན་རྒྱ་ནག་གི་ད་ལྟ་དེ་རྒྱུད་གཅིག་ལམ་གཅིག་གི་ དེ་ཡིན་དུས་ཨ་ནི་རྦད་དེ་ཁོང་ཚོས་ད་ལྟ་འདི་ཨ་མི་རི་ཀ་གི་རེ་བ་བརྒྱབ་པ་ནང་བཞིན་ཁོང་ཚོས་འདི་བྱེད་ཀྱི་མི་འདུག་ད་དཔེར་ན་ཆ་བཞག་ད་ལྟ་འདི་དང་འབྲེལ་བ་དཔེ་ཡག་པོ། དཔེར་ན་ཆ་བཞག་ན་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ལྟ་འདི་ཚོགས་འདུ་འདི་ལ་རྒྱ་གར་དམིགས་བསལ་སྐད་བཏང་པ་རེད་དེ། ད་ལྟ་འདི་བྷ་ར་ཟིལ་གྱི་སྲིད་འཛིན་ཡང་དམིགས་བསལ་སྐད་བཏང་འདུག་བ། ད་ལྟ་ལུ་ལ། འདུག་འདུག་འདུག་ད་གནས་ཚུལ་ཅིག་ག་རེ་བྱུང་རེད། ཁ་སང་ལུ་ལ་དངོས་གནས་བྱས་ན་ལུ་ལ་དང་ད་ལྟ་འདི་ཛེ་ལན་སི་ཀི་ཁོ་རང་གཉིས་ཕ་གིར་མཇལ་འཕྲད་བྱེད་སྔོན་ནས་འཆར་གཞི་འདུག་བ། མཇལ་འཕྲད་ཡིན་ནའི་རོ་མཇལ་འཕྲད་བྱུང་མི་འདུག་ཁོ་གཉིས་བར་སྐད་ཆ་ཐུག་མི་འདུག་འདི་ཐུག་མི་འདུག་འདི་ད་མ་ཐུག་པའི་རྒྱུ་མཚན་ད་ཁོང་ཚོ་ཁ་གཡར་ས་ཡོད་རེད། དེ་ནས་གནད་འགག་ཅིག་ད་ལྟ་ང་གཉིས་གོང་དུ་ཞུས་ཡོད་དེ་རེད་ཤག་ག་ཟེར་ན། བྷ་ར་ཟིལ་གྱི་ཕ་གི་ཁོ་རང་ཚོས་གང་བཤད་པ་ནང་བཞིན་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་མ་རེད་བ། དེ་འདྲས་ཅིག་གནད་འགག་ཆེ་ས་ཕ་གིར་ཐུག་ཡོད་མ་རེད་ད། ཨ་ལེ་ལེ། ལྷག་པར་དུ་ད་ལྟ་འདི་གི་སྟོབས་ཆེན་རྒྱལ་ཁབ་དེ་གའི་ཚང་མ་ཚོགས་འདུ་ཚོགས་བསྡད་ཟེར་བ། ད་ལྟ་ཨ་རི་གི་ད་ཅིག་སྲིད་འཛིན་ཡིན་ནའི་རེད། ད་ཁོང་ཚོ་ཚོགས་འདུ་ནས་ཚོགས་དུས་ཁོ་ཛེ་ལན་སི་ཀི་ཚོགས་འདུ་ནང་ཡ་ཚོགས་ཁང་ནང་འདུག་སླེབས་དུས། ད་ལྟ་ཉི་ཧོང་དང་རྒྱལ་ཁབ་ཁོང་ཚོ་འཆམ་པོ་ཚང་མ་ཡར་ལངས་རྗེས་ཛེ་ལན་སི་ཀི་ལ་ཡར་ལངས་ལག་པ་བཏང་བྱས་དོ། དེ་ནས་ཁོ་ལུ་ལ་ལ་ལག་པ་མ་བཏང་བྱས་ཟུར་བསྡད་ཤག་ལགས་སོ་ལགས་སོ། འདི་ལབ་དུས་ད་ད་ཆ་རྡོག་རྡོག་འདི་བར་མོས་མཐུན་མེད་པ་འདི་ཤུགས་ཆེན་པོ་རེད་དོ། ད་ད་ལྟ་འདི་བསྟན་འཛིན་ཉི་ཟེར་ལགས་འདི་ཅིག་གླེང་ཡ་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ཕྱོགས་གཅིག་ནས་ད་ལྟ་ལྷན་ཚོགས་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེའི་ཐོག་ལ་ད་རྒྱ་ནག་ལ་ཅིག་ཤུགས་ཆེན་པོ་ཅིག་གིས་གླེང་བཞག་ཡོད་རེད། དེ་ནང་ལོགས་ལ་ད་གཙོས་ཨ་རི་གཙོ་བོ་ཅིག་ཡོད་དེ་རེད། འདི་གླེང་ཚར་བའི་གི་རྗེས་ལ་རེད་བ། གླེང་ཚར་བའི་རྗེས་ལ་ད་མ་གཞི་ཁོ་རང་ཚོ་གི་སྐབས་སུ་དངོས་སུ་ག་དུས་གླེང་ཡོད་མེད་དེ་དེ་ངས་མ་དེ་ནས་མ་ཆུ་ཅིག་བཤད་ཆོག་པ་ཅིག་བྱས་ག་རེ་ཟེར་དགོས་རེད། ཅིག་ཁོ་རང་ཚོ་གི་ང་ཚོས་ད་བོད་དོན་ཐོག་ལ་ཡང་ཐད་ཀར་དེ་འབྲེལ་བ་གནང་ཡ་ཡོད་པ་དེ་གི་ཚིག་དེ་དེ་ཇི་མ་ཇི་བཞིན་འདྲ་པོ་ཅིག་ད་ངས་མ་བརྗོད་ཡ་གི་ཐབས་ཤེས་ཅིག་བྱས་ཡོད། དེ་ནང་ལོགས་ལ་ད་རྒྱ་ནག་གི་དཔལ་འབྱོར་དང་དྲག་པོའི་སྟོབས་ཤུགས་རྒྱ་སྐྱེད་སྲིད་ཇུས་ལ་ཨ་ནི་སྐྱོན་བརྗོད་གནང་བ་མ་ཟད། བོད་དང་ཤིན་ཅང་ཧོང་ཀོང་སོགས་ཀྱི་མིང་དངོས་སུ་བཏོན་ནས་ད་རྒྱ་ནག་གཞུང་གིས་ས་ཁུལ་དེ་དག་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་གླེང་སློང་དང་། ཨ་ནི་དེའི་ཐད་བློ་འཚབ་ཡོད་པ་བཏོན་འདུག་བཏོན་ཡོད་རེད། ད་འདི་བཤད་ཡོང་དུས་ཁོ་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་མུ་མཐུད་གླེང་སློང་བྱེད་ཀྱི་ཡིན་ཟེར་ལབ་འདུག་བ་མ་གཏོགས་མཐའ་གཅིག་ནས་ཡང་ཅིག་བསྒྲགས་ཚིག་འདྲ་པོ་གས་བསྒྲགས་མི་འདུག་ད་ཁོ་རང་ཚོ་གི་གླེང་གི་ཡིན་ཟེར་ཡ་འདྲ་པོ་ཅིག་གཙོ་བོ་འདི་རེད་འདུག་འདི་བྱས་འདི་གི་ད་གཞན་པ་ཡང་ཅིག་མང་པོ་ཅིག་གླེང་ཡོད་རེད། ཨ་ནི་འདི་བཤད་ཡོང་དུས་འདི་གླེང་ཚར་བའི་གི་རྗེས་སུ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡང་རྒྱ་ནག་མཉམ་དུ་ལ་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་དེ་ཏོག་ཙམ་ཅིག་ཡར་འགྲོ་ཡ་གི་རྟགས་མཚན་འདུག་ཟེར་ཡ་འདྲ་པོ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅིག་ཁོ་རང་ཚོ་མ་སོང་ན་ད་ལྟ་འབྲེལ་བ་དེ་དཔེ་ཆག་པ་འདྲ་པོ་མ་སོང་ན་དཔེ་འཁུམས་སྡོད་དུས་ད་འདི་ལ་ཏོག་ཙམ་ཅིག་གྲོས་འདྲ་པོ་ཅིག་མ་སོང་ན་ཅིག་བྱས་ནས་ཨ་ནི་འདི་ཕར་ཞུ་འགྲོ་ཡ་གི་དེ་འདྲའི་གི་རེ་བ་ཡོད་རེད་ཟེར་ལབ་ནས་མགྱོགས་པོ་ཡོང་གི་རེད་ཟེར་ཡ་གི་དེ་འདྲའི་གི་བཀའ་མོལ་ཅིག་གནང་འདུག་དེ་ཐོག་ལ་ཡང་རྒྱལ་སྤྱིའི་བརྒྱུད་ལམ་ཐོག་ལ་མང་པོ་ཅིག་ལྟ་བསྡད་ཀྱི་འདུག་འགའ་ཤས་ཟེར་ན་ད་འདི་གནས་སྐབས་ཡོང་ཁག་པོ་རེད་ཟེར། འགའ་ཤས་ཀྱིས་ད་གཏམ་བཟང་རེད། འདི་ཡོང་གི་རེད། འདི་ཡག་པོ་འདུག་དེ་མ་ཚད་རྒྱ་ནག་གི་ནང་ལོགས་ལ་མ་རྐང་ཁྲོམ་ར་དེ་ཚོ་ལ་སོགས་ཡ་གནས་ཚུལ་དེ་གི་རྗེས་ལ་མ་རྐང་ཁྲོམ་ར་དེ་ཚོ་ཚང་མ་ཡང་དཔེ་དེ་ཡ་ཅིག་གོང་ཡར་འཕར་འགྲོ་ཡ་གི་དེ་འདྲའི་གནས་སྟངས་འདྲ་པོ་ཅིག་ཡོང་གི་འདུག་ཁྱེད་ཀྱིས་གཟིགས་པ་ན་རྒྱ་ནག་དང་ཨ་རི་གཉིས་བར་གྱི་ད་འབྲེལ་ལམ་ད་ལྟ་མ་དཔེ་དེ་འཐམ་བསྡད་ཡ་དེ་འཁུམས་ཅིག་བ་སོང་ཅིག་ཆག་པ་འདྲ་པོ་མ་སོང་ཡ་དཔེ་འཁུམས་བསྡད་ཡ་དེ་ཅིག་གྲོས་འདྲ་པོ་ཅིག་སླེབས་ཅིག་ནས་ཕར་ག་ལེ་ག་ལེ་ཕར་ཅིག་ཞུ་འགྲོ་ཡ་དང་ཡར་འགྲོ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཡོང་སྲིད་ཀྱི་རེད་པས། ད་འདི་དངོས་གནས་བྱས་ན་ད་དཔེར་ན་བྱས་ན་ཁྱེད་རང་ད་འདི་ད་དངོས་གནས་ 2016ནས་ཊྲམ་གྱིས་ད་ལྟ་འདི་སྲིད་ཇུས་དཔེ་འགྱུར་བ་བཏང་ནས་ད་ལྟ་བར་དུ་ཨ་རི་དང་རྒྱ་ནག་གཉིས་བར་འབྲེལ་བ་ཁྱོན་ནས་ད་ཡོང་གི་མ་རེད་བ། ད་འབྲེལ་བ་དཔེ་ཁོ་ཡག་པོ་མེད། ལྷག་པར་དུ་ད་འདི་ཁ་པར་བཏང་ནས་ཁ་པར་རེ་རྒྱག་རེས་མ་ཚད་ད་འདི་འདྲའི་དཔེ་དེ་ཨ་ནི་འདི་གཅིག་ག་རེ་ལབ་ན། རྒྱ་ནག་གི་དང་དཔེར་ན་ཆ་ཨ་རི་གི་བར་ལ་འདི་ནང་ཁུལ་གྱི་ཁོ་རང་ཚོ་རྒྱལ་ཁབ་ཀྱི་ཆབ་སྲིད་དང་ཡང་འབྲེལ་བ་ཡོད་རེད་བ། དཔེར་ན་ཆ་བཞག་ན། ཞི་ཅིན་ཕིང་འདྲ་བོ་ཡིན་པ་ཆ་བཞག་ན་ཁོ་རང་ཚོ་གི་གུང་ཁྲན་ཏང་གི་ཆབ་སྲིད་ཀྱི་ད་ཅིག་གི་ནང་ལོགས་ཀྱི་ཆབ་སྲིད་དེ་གནས་མལ་ཆེ་རུ་སོ་སོ་དཔེ་རྒྱལ་ཞེན་ཞེ་པོ་ཡོད་མདོག་མདོག་སྟོན་ཡས་ཀྱི་ཅིག་གི་མི་མང་ལ་ཡ་འཁྲབ་ཡས་ཅིག་ཡོད་རེད་བ། རེད། ཁེ་ཕན་ལེན་ད་ཨ་རི་ཡིན་ནའི་ད་ག་རང་རེད། ཁོ་སྲིད་འཛིན་གྱི་འོས་བསྡུ་ནང་ལ་ཡ་ག་དུས་ནས་མི་མང་ཚང་མ་རྒྱ་ནག་རླུང་ལངས་ཡོང་དུས་ཨ་ནི་རྒྱ་ནག་ལ་སྡུག་ཅག་ཞེ་པོ་ལབ་པ་ཡིན་ན། ད་ཁོ་སྲིད་འཛིན་བཟོ་ད་འདིའི་གནད་འགག་གཅིག་བྱས། གཅིག་ད་དངོས་གནས་ཁོ་རང་ད་དེ་འཛམ་བུ་གླིང་གི་སྔོན་མ་ཨ་རི་སྟོབས་ཤུགས་ཆེ་ཤོས་རེད། ད་རྒྱ་ནག་འདི་ལས་སྟོབས་ཤུགས་ཆེ་ཆགས་དུས་རང་བཞིན་གྱི་ད་ཁོ་གཉིས་བར་ལ་ཁ་གཏད་ཡོང་གི་རེད་བ། བྱས་ཙང་འདི་འདྲའི་བར་ལ་ཡ་ཨ་ནི་ཀོ་བིད་ཀྱི་རྙོག་དྲ་ཁོ་ཚོ་ཤུགས་ཆེན་པོ་ཤུགས་ཁྱོན་ནས་ཁོ་རང་འབྲེལ་བ་རྦད་དེ་ཡག་པོ་མེད་དུས། ད་ག་རེ་ཉེན་ཁ་ཆགས་ཀྱི་རེད་ཟེར་ན། ཕྱོགས་གཅིག་ནས་འབྲེལ་ཡང་ཕྱོགས་གཅིག་ནས་ཁོ་དཔལ་འབྱོར་ཐོག་ནས་ཁོ་ང་ཚོ་འདི་འབྲེལ་བ་ཆགས་ཀྱི་ཡོད་རེད། འདི་ལྟར་ད་དམག་གི་ཐོག་ནས་ད་ཉེན་ཁ་ཆེན་པོ་དཔེ་རེད་བ། དཔེར་ན་ཆ་བཞག་ན་རྒྱ་ནག་གི་གཞི་རྒྱ་ ད་ལྟ་དེ་རྒྱ་ནག་གི་ལྷོ་རྒྱ་མཚོ་ནང་ལ་ཡ་ད་ལྟ་དེ་གླིང་ཕྲན་ཆུང་ཆུང་དེ་འདྲའི་བར་ལ་རྒྱ་ནག་གིས་བཙན་འཛུལ་བྱས་བྱས་དེའི་བར་ལ་ཡ་ད་ག་ནང་བཞིན་ཐའེ་ཝན་སྒང་ལ། དེ་འདྲའི་བར་ལ་ཡ་ཐད་ཀར་དམག་མ་ཤོར་བ་ནས་གདོང་ཐུག་རྒྱག་དམག་ཤོར་ཡས་ཀྱི་ཉེན་ཁ་དཔེ་འདུག་ཨ། འདི་ག་ཟེར་ན་འདི་གྲུ་གཟིངས་ཕར་ཚུར་འགྲོ་རེས་བྱས་འདི་ས་མཚམས་བརྟན་པོ་མེད་དུས་གྲུ་གཟིངས་ཕར་ཚུར་རྡུང་ཁ་རྒྱབ་གོ་ནོར་ཐེབས་ནས་འདི་འདྲའི་ཉེན་ཁ་ཞིག་འདི་དམག་ང་ཚོ་དབྱིན་ཇི་ནང་ཡིན་ཨེག་སི་ཌེན་ཊི་ཟེར་གི་རེད། གདོང་ཐུག་རྒྱག་ནས། རེད་རེད་རེད། ད་གདོང་ཐུག་ཅིག་དམག་ཅིག་དམག་ལ་ཅིག་ཤོར་ཚར་ན་ནི་ད་འདི་རྒྱལ་ཞེན་ཕར་ཡོང་དུས་ཚུར་ཅིག་གཞུས་ཕར་ཅིག་གཞུས་འདི་དམག་ཆེར་ཆེར་དུ་རྒྱལ་ཁབ་གཉིས་སྟོབས་ཆེན་རྒྱལ་ཁབ་གཉིས་བར་དམག་བཤད་ན་འདི་དམག་ཆེན་གསུམ་པ་ཆགས་ཀྱི་རེད་བ། ད་འདི་འདྲའི་ཆགས་པ་ནི་ཚང་མ་གྱོང་རག་དུས་ད་སྐད་ཆ་མ་བཤད་རང་བྱེད་ཆགས་གོ་ད། ད་སྐད་ཆ་མ་བཤད་རང་བྱེད་དུ་བྱས་ཙང་ཁ་སང་བྷ་ལི་ལ་ཡ་ཚོགས་འདུ་ཚོགས་དུས་ཨ་ནི་རྦད་དེ་ཁོང་ཚོའི་བར་སྐད་ཆ་བཤད་ཀྱི་ཡིན། དེ་ནས་ཨ་ནི་ད་ལྟ་དེ་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་རྒྱ་ནག་ལ་འགྲོ་ཡ་བྱས་པ་རེད་བ། རེད་བ་ལ། ད་རྒྱ་ནག་ལ་འགྲོ་ཡ་བྱས་ཐག་བཅད་ཚར་ཏེ་ཡང་འདི་བར་ལ་ག་རེ་རྒྱ་ནག་གི་གསང་བའི་གི་ལྒང་བུ་འདི་རྙོག་དྲ་ཆགས་ནས་ཡང་འདི་རྒྱལ་ཞེན་གྱི་བར་དུ་འདི་བྷི་ལིན་ཀིན་ཅིག་ད་ཕ་གིར་འགྲོ་ཡ་གི་འདི་ནུས་པ་སྐོར་ཐོན་ཡོད་མ་རེད་བ། རེད། ད་ཉེན་ཁ་མང་པོ་ཆབ་སྲིད་རྒྱ་ནག་སྒང་ལ་མཁས་པ་ཆེན་པོ་ནི་མང་པོ་ཅིག་གིས་ད་དཔེ་ཞུ་རྔམ་དྲག་ཅིག་ད་འདི་དཔེ་འདི་སྐད་ཆ་མ་བཤད་པ་ཡིན་ན་ད་ལྟ་ཧོཊ་ལའིན་ལ་ཁ་པར་འདི་དམིགས་བསལ་འདི་བཙུགས་དགོས་རེད་བ། རྒྱལ་ཁབ་གཉིས་བར་ལ། ཛ་དྲག་གི་འབྲེལ་བ་བཤད་ས་རྙོག་དྲ་བྱུང་ཚུལ་ན་འོ་འདི་རྒྱལ་ཁབ་ཁ་པར་དེ་མི་འདུག་བ། ནམ་རྒྱུན་རྒྱལ་ཁབ་གཉིས་བར་ཁ་པར་ཡོད་རེད་བ། དམིགས་བསལ་སྲིད་འཛིན་དང་སྲིད་འཛིན་བར་ལ་ཡ། གང་ཅི་འདི་བར་རྙོག་དྲ་འགྲོ་བྱུང་སྲིད་འཛིན་གཉིས་བར་སྐད་ཆ་བཤད་བྱས་ལབ་སང་འདི་ཁོ་ཐག་བཅད་ནས་བཀག་ཡ་ཡོད་རེད་བ། དེ་ཡས་ནོ་ད་འདི་ཡས་བསྐྱར་གསོ་བྱེད་པ་བྱེད་ཀྱི་མི་འདུག་ཟེར་ན་ད་རྒྱལ་ཁབ་མང་ད་མཁས་པ་མང་པོ་ཅིག་དེབ་དེ་ཉེན་ཁ་ཞུ་འདུག་ད་འདི་སྐད་ཆ་བཤད་དགོས་རེད་ད། ད་ཡིན་པ་ནས་ངས་གོང་དུ་ཞུས་པ་ནང་བཞིན་སོ་སོའི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ཆབ་སྲིད་རྒྱལ་ཞེན་འདི་ཡིན་དུས་ཁག་པོ་ཞེ་པོ་ཅིག་བྱས། ད་སྐད་ཆ་མ་བཤད་རང་བྱས་བྱས་ཙང་ཉེ་ཆར་ད་ལྟ་འདི་རྒྱ་ནག་ཨ་རི་གི་ད་ལྟ་འདི་ཡོད་པ་ཁ་ས་ད་ལྟ་འདི་བདེ་སྲུང་ད་ལྟ་འདི་ང་ཚོ་འདི་རྒྱལ་ཁབ་རྒྱལ་དོན་གྱི་ད་ལྟ་འདི་བདེ་འཇགས་ཀྱི་ད་ལྟ་འདི་དམིགས་བསལ་གྱི་ད་ལྟ་སློབ་སྟོན་པ་ཅིག་ཡོད་པ་ཁ་ས་ཁོ་རང་མིང་ཇེག་སུ་ལི་ཝན་ཟེར་ཅིག་ཡོད། ཇེག་སུ་ལི་ཝན་ཨ། ཨོ། ཁོ་དང་ད་ལྟ་འདི་རྒྱ་ནག་གི་ད་ལྟ་འདི་ཝང་ཡི་བར་ལ་ཡ་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཁོང་ཚོ་བོད་དེ་ཉི་མ་ག་ཚོད་རེ་གསུམ་རེ་བཞི་ཅིག་དམིགས་བསལ་གྱི་ཚོགས་འདུ་ཅིག་གསང་བའི་ཚོགས་འདུ་ཅིག་ཚོགས་སོང་བ། ཚོགས་འདུ་ཚོགས་ནས་ཚོགས་འདུ་ནང་ལ་བསྒྲགས་གཏམ་ནང་ལ་ཕྱོགས་གཉིས་ཆར་གྱི་བསྒྲགས་གཏམ་ནང་ལ་སྐད་ཆ་གཅིག་འདྲ་བོ་ཅིག་བཤད་ཤག་ང་ཚོ་བར་ཚོགས་འདུ་དེ་སྐད་ཆ་དེ་ལྷུག་པོ་ཡག་པོ་བྱུང་སོང་། ལབ་ནས་ད་འདི་ལབ་དུས་ད་འདི་ཁྱེད་རང་གོང་དུ་ཞུས་པ་ནང་བཞིན་འབྲེལ་བ་ཅིག་ད་མ་མཐུད་རང་མཐུད་ཅིག་ཆགས་ཀྱི་ཡོད་རེད་བ། རེད་རེད། ད་ད་ལྟ་འདི་ཁོ་སྒོ་འདྲ་བོ་ཅིག་ད་ཅིག་ཕྱེ་ཚར་ཟེར་རེད་ཤག་དེ་ད་ཡིན་པ་ཡིན་ནའི་ཕྱོགས་གཅིག་ནས་འབྲེལ་བ་མཐུད་ནས་ཡིན་ནའི་ད་ལྟ་འདི་རྒྱལ་ཁབ་སྟོབས་ཤུགས་ད་ལྟ་འདི་གཅིག་གཉིས་བར་ལ་ད་ལྟ་འགྲན་བསྡུར་དེ་ད་ཁོ་མུ་མཐུད་ནས་ད་ཕལ་ཆེར་ལོ་10་20་ད་འགྲོ་གི་ཡོད་པ་ད་གསལ་པོ་རེད་བ། རེད་རེད་རེད། ཡིན་པ་ཡིན་ནའི་ད་ལྟ་ནང་བཞིན་རྦད་དེ་གཅིག་གཅིག་ལ་ཁ་པར་ཡང་འབྲེལ་བ་མེད་བྱས་ཉེན་ཁ་ཞུ་འདི་འདྲའི་སྐབས་སུ་ཛ་དྲག་འདི་ད་ཁོང་ཚོའི་སྐད་ཆ་གི་འབྲེལ་བ་མ་ཚུགས་རང་ཚུགས་ཆགས་ཀྱི་ཡོད་ས་རེད། ལགས་སོ་ལགས་སོ། ད་ད་ལྟ་དེ་རིང་ངོ་གཉིས་ཀྱི་གླེང་ཡ་གཙོ་བོ་དེ་ད་ལྟ་ཅི་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོ་གི་ལྷན་ཚོགས་དེ་སྐོར་ལ་གསུང་གི་ཡོད་རེད། ཨ་ནི་ལྷན་ཚོགས་དེ་ཐོག་ལ་ཡང་ཅི་རྒྱལ་ཁབ་གཞན་འཐུས་མི་མ་ཡིན་པའི་གི་ཁོངས་མི་མ་ཡིན་པའི་གི་སྐུ་བཅར་16་ཙམ་གྱི་ཡང་རྒྱལ་ཁབ་གཞན་དེ་ཚོ་མཉམ་ཞུགས་བྱས་པ་དེ་ཞུས་ཡོད་དུས་ད་ད་ལི་ཡང་ཅི་སྤྱི་ཡོངས་ཀྱི་ཚོགས་ཆེན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་གི་དེ་འདྲ་ཅིག་རེད་འདུག་ད་ང་ཚོས་ཀྱི་འདི་གླེང་བཞིན་པའི་གི་སྐབས་སུ་ཡང་ཅི་རྒྱ་གར་ནང་ལོགས་ལ་ཡང་G20་ཟེར་ཡས་ཀྱི་ལྷན་ཚོགས་དེ་འདྲ་ཅིག་ཡང་ཀ་ཤི་མིར་ལ་བཙུགས་ཚོགས་བསྡད་ཀྱི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་འདུག་ཨ་ནི་འདི་ལ་ཡང་ཅི་རྒྱ་ནག་གིས་ད་ངོ་རྒོལ་འདྲ་པོ་བྱས་ཅི་ནས་མཉམ་ཞུགས་བྱེད་ཀྱི་མི་འདུག་ཡང་ཕ་ཀི་སི་ཐན་གྱི་ངོས་ནས་ཀོ་དེ་ལ་ངོ་རྒོལ་འདྲ་པོ་ཅིག་བྱས་ཅི་ནས་མཉམ་ཞུགས་བྱེད་ཀྱི་མི་འདུག་ད་ལི་རྒྱ་གར་ལ་དེ་འདྲའི་གི་ཡང་ཅི་རྒྱལ་སྤྱི་གི་ལྷན་ཚོགས་ཤུགས་ཆེན་པོ་དེ་འདྲའི་ཚོགས་པ་རྒྱ་གར་གི་ལ་གནད་འགག་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་རྒྱ་གར་དཔེར་ན་འཛམ་གླིང་ཐོག་ལ་མི་འབོར་ད་ཨང་དང་པོ་ཆགས་འགྲོ་རེད་ཟེར་གི་འདུག་སྤྱི་ཟླ་7་པ་ཙི་ནང་ལོགས་ལ་རྒྱ་ནག་ལས་ཅི་རྒྱ་གར་མི་འབོར་ཤུགས་ཆེར་འགྲོ་གི་ཡོད་རེད། ད་ད་ལྟ་ཨེ་ཤེ་ཡ་གི་བཟོ་གྲྭ་འདྲ་བོ་ཅིག་མ་སོང་སྔོན་མ་ཡིན་ན་རྒྱ་ནག་ལྟེ་གནས་ཆགས་བསྡད་པ་ཡིན་ན་ད་ཅིག་རྒྱ་གར་ཆགས་འགྲོ་རེད་ཟེར་ཡ་གི་དེ་འདྲའི་འོ་དཔྱད་བརྗོད་ཡོང་གི་ཡོད་རེད། རྒྱ་གར་དེ་དཔལ་འབྱོར་གི་ཅིག་ལྟེ་གནས་ཟེར་ན་རེད། ཨ་ནི་ཤུགས་ཆེར་ཆེར་འགྲོ་ཡ་གི་རྒྱ་གར་ལ་ད་ཅིག་མ་འོངས་པ་གི་ག་རེ་ཡིན་ནའི་ཅིག་ཕུགས་བསམ་ཤུགས་ཆེན་པོ་ཡོད་པ་དང་ཨ་ནི་ག་རེ་ཡིན་ནའི་ཅིག་གནད་དོན་ག་འདྲའི་ཐོག་ལ་ཡང་ཅིག་ཐག་གཅོད་བྱེད་ཡ་གི་འགན་དབང་ཤུགས་ཆེན་པོ་ཆགས་ཀྱི་ཡོད་པའི་གི་དེ་འདྲའི་གི་དབྱེ་ཞིབ་བྱེད་ཀྱི་འདུག་ཁྱེད་ཀྱིས་འདི་གནད་འགག་འདྲ་བོ་དེ་ག་འདྲ་གཟིགས་ཀྱི་འདུག་ལགས། རྒྱ་གར་དེ། ཨོ་ད་འདི་ད་ག་རང་རེད་ལ། ད་རྒྱ་གར་ད་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད། ད་དཔེར་ན་ང་ཚོ་གཅིག་གི་དཀོན་མཆོག་གསུམ་འདྲ་བོ་ཅིག་བརྩིས་པ་ཡིན་ན་རོ། ཨང་ཀི་ད་འདི་གསུམ་པ་འདི་རྒྱ་གར་འདྲ་བོ་ཅིག་ཆགས་ཀྱི་ཡོད་ད། ད་འདི་གས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་ད་སྟོབས་ཤུགས་ཆེན་པོ་རེད་བ། མི་འབོར་ཆེན་པོ་བྱས་དམག་གི་ཐོག་སྟོབས་ཤུགས་ཆེན་པོ། རྒྱ་ནག་ཡང་ད་ག་ནང་བཞིན་མི་འབོར་ཆེན་པོ་སྟོབས་ཤུགས། རྒྱ་གར་ཡང་མི་འབོར་ཆེན་པོ་སྟོབས་ཤུགས་ཆེན་པོ་རེད་བ། དེ་ཡིན་དུས་དཔེར་ན་ཆ་བཞག་ན་ད་ལྟ་འཛམ་བུ་གླིང་གི་དཔལ་འབྱོར་ཆེ་ཤོས་ཨང་ཀི་ལྔ་ནང་ནས་ད་ལྟ་དང་པོ་ཨ་རི་བྱས། གཉིས་པ་རྒྱ་ནག་བྱས། གསུམ་པ་ཉི་ཧོང་རེད། ཁ་ཆེ་རྒྱ་གར་ད་ལྟ་ཨང་ཀི་དྲུག་པ་རེད་འདུག་བ། ཨ་ལས་ལགས་སོ། ཨང་ཀི་དྲུག་པ། ཨང་ཀི་ལྔ་པ་དེ་ད་ལྟ་འདི་རེད། དབྱིན་ཇི་ལུང་པ། ད་ལྟ་2023་ར་23་ཟླ་ལོ་འདིའི་མཐའ་མཇུག་ལ་ཡ་རྒྱ་གར་དེ་ཨང་ཀི་ལྔ་པ་ཆགས་ཀྱི་འདུག་ཨོ། ད་རྒྱ་གར་ད་ལྟ་ཁྱེད་རང་གོང་དུ་ཞུས་ད་འདི་ག་ལ་མི་མང་པོ་ཆེ་མི་ལོ་གཞོན་པ་ཚང་མ་རྒྱ་གར་ལ་མི་འབོར་མང་པོ་ནང་ནས་ལོ་གཞོན་ཤོས་མང་པོ་བཞུགས་འདུག་བ། ལོ་གཞོན་ཤོས་འདི་ག་ནི་ལས་ཀ་མང་པོ་བྱེད་ཐུབ་དུས་ཨ་ནི་དཔེ་དེ་གནད་འགག་ཤོས་ཆགས་ཀྱི་རེད་བ། ད་ག་ད་ནི་དམག་གི་ཐོག་ནས་ཨ་ནི་རྒྱ་གར་སྟོབས་ཤུགས་ཆེན་པོ་ཡིན་དུས་ཁོ་ས་མཚམས་ཐོག་ནས་རྒྱ་ནག་མཉམ་དུ་ལ་ཡ་ཉེན་ཁ་ཅིག་ཡོད་རེད་བ། རེད། འཆམ་གྱི་ཡོད་མ་རེད་བ། འདི་ལ་དུས་ཡང་དམག་གི་ཐོག་ནས་ཡང་རྒྱ་ནག་ལ་ཡ་དཔུང་སྒྲིག་ཡའི་ཆེད་དུ་ལ་ཡང་རྒྱ་གར་འདི་བེད་སྤྱོད་ཡག་པོ་ཡོད་རེད་བ། ཨོ་དེ་རྒྱ་གར་ད་དེ་ཙམ་མ་རེད། རྒྱ་གར་དང་G20 G7་ཟེར་ན་ད་ཁོ་རྒྱལ་ཁབ་སྟོབས་ཤུགས་ཅིག་དཔལ་འབྱོར་ཡག་ཤོས་མེད། སེ་ཝེན་ནི་ཁ་ལ་ད་ལྟ་བདུན་ཁ་ལ་20་དེ་ད་ལྟ་དེ་13་དེ་རྒྱལ་ཁབ་གནད་འགག་དེ་གའི་རྒྱལ་ཁབ་ཚང་མ་དེ་དཔལ་འབྱོར་དཔེ་ཡག་པོ་རེད་བ། རྒྱ་གར་ཡིན་ནའི་རེད། ཨིན་ཌོ་ནེ་ཤི་ཡ། ད་ལྟ་དེ་མང་ཆེ་ད་ལྟ་དེ་ཨ་སི་ཡན་ལ་ད་ལྟ་ཝི་ཡེ་ནམ་དང་ད་ལྟ་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ཚོ་དཔེ་དེ་དཔལ་འབྱོར་ཡག་པོ་ཤོར་འདུག་བ། ཨོ་དེ་འཛམ་བུ་གླིང་གི་དཔལ་འབྱོར་དེ་ད་སྔོན་མ་འགྲོ་མ་སྔོན་མ་འགྲོ་བས་ན་ཨ་མི་རི་ཀ་གི་དཔལ་འབྱོར་གཅིག་བྱས་ཨ་མི་རི་ཀ་ག་རེ་ལབ་ལོ་བཀའ་བཏང་སྟངས་འགྲོ་ཅིག་རོ། ད་དེང་སང་འཛམ་བུ་གླིང་གི་དཔལ་འབྱོར་གྱི་སྣེ་གསུམ་འགྲོ་ཅིག་ཆགས་བསྡད་འདུག་ཨོ་ཧོ་ཧོ། G7་གཅིག་བྱས། རྒྱ་ནག་གཅིག་བྱས། ཨ་ནི་རྒྱ་གར་གཅིག་ལོག་ད་ཁ་ས་རྒྱ་གར་ད་རྒྱ་གར་ད་ཁོ་ཅི་དང་གཙོ་བོ་དེ་ད་ལྟ་དེ་རྒྱལ་ཁབ་ད་ལྟ་དེ་ཨིན་ཌོ་ནེ་ཤི་ཡ་དང་ད་ལྟ་དེ་ཨ་སི་ཡན་ལ་རྒྱལ་ཁབ་ཅིག་ཡོད་རེད་བ། ཨོ་ཧོ་ཧོ། གནད་འགག་ཞུ་རུ་སོང་། ལགས་སོ། དེ་ཡིན་དུས་G20་དེ་ད་གནད་འགག་ཞུ་ཆགས་ཀྱི་ཡོད་རེད། ཨ་ན་རྒྱ་གར་ལ་འཚོ་བའི་དེ་ད་ད་ལྟ་ཁྱེད་གོང་དུ་ཞུས་པ་ནང་བཞིན་ཀ་ཤི་མིར་ལ་རྒྱ་གར་ད་རྒྱ་གར་གྱི་ཡང་དེ་ཚོགས་དུས་ཁོང་ཚོའི་གི་དེ་ཐབས་ཇུས་ལ་བེད་སྤྱོད་གཏང་གི་རེད་བ། གང་ཟེར་ན་རྒྱ་ནག་གི་ཨ་ནི་རྟ་དབང་ཨ་རུ་ན་ཅལ་རྒྱ་ནག་གི་ཆ་ཤས་ཡིན། ཨ་ནི་ཀ་ཤི་མིར་དེ་ཨ་ནི་པ་ཀི་སི་ཐན་ཆ་ཤས་རེད་ལབ་དུས་ཨ་ནི་རྒྱ་གར་གྱི་G20་དེ་ཕ་གིར་བཙུགས་བཞག་རེད། ཀ་ཤི་མིར་ནང་ལ། ད་དེ་ཚོ་ན་ནི་རྒྱལ་ཁབ་གཞན་པ་དེ་གི་ཚང་མ་རྒྱབ་སྐྱོར་བྱེད་ཡིན་རོ། ཨ་རི་དང་དེ་གས་དེ། བྱས་ཙང་རྒྱ་གར་རྒྱ་ནག་དེ་ཕྱི་དོན་འགྲོ་རྒྱ་གི་ནང་ཡོང་གི་མེད་འགྲོ་ཞིག་ལབ་འདུག་རེད་རེད་ཨང་། འདི་ག་ཟེར་རྒྱ་ནག་དེ་ཡང་ཀ་ཤི་མིར་དེ་རྒྱ་ནག་ལ་གནད་འགག་ཤུགས་ཆེ་བོ་རེད། ད་ལྟ་དེ་པ་ཀི་སི་ཐན་ལ་ད་ལྟ་དེ་རྒྱ་ནག་གི་ལམ་ཁ་དེ་ཚང་མ་དེ་ཀ་ཤི་མིར་བརྒྱུད་ནས་ཁོང་ཚོས་དེ་ནས་དེ་ཐབས་ཇུས་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་དཔེ་གནད་འགག་ཆགས་ཀྱི་འདུག་རེད་རེད་རེད། ད་དེ་ཨོ་དེ། རྒྱ་གར་སྟོབས་འབྱོར་ག་ཚད་ཙམ་ཆེ་རུ་འགྲོ་བ་དང་དཔལ་འབྱོར་གྱི་ཐོག་ལ་ག་ཚད་ཙམ་ཡར་རྒྱས་ཕྱིན་པ་ཡིན་ན་དེ་ཚད་ཙམ་ཅིག་གིས་ཅིག་བོད་ཀྱི་བོད་དོན་ཐོག་ལ་ཡར་འདྲ་པོ་འགྲོ་གི་ཡོད་པ་ཅིག་ཤེས་ཐུབ་ཀྱི་རེད་པས། དཔེར་ན་ང་ཚོས་ད་རྒྱ་གར་དེ་ང་ཚོའི་བོད་མི་སྐྱབས་བཅོལ་གྱི་གནས་ས་དེ་ཆགས་བསྡད་ཡོད་རེད། རྒྱ་གར་སྐྲ་ག་ཚད་ཙམ་ཤི་རོགས་བྱས་པ་ཡིན་ན་བོད་པ་ཚོ་ལ་རང་བཞིན་མེད་པའི་གི་བཟང་པོའི་ཞོར་ལ་ཇ་ཆང་ཟེར་ཡ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཡོང་ཡ་གི་རེ་བ་རྒྱག་ཡ་ཡོད་ན་མེད་ན། ཨོ་ད་འདི་ད་ཕྱོགས་ད་མང་པོ་ཅིག་ནས་ངས་ཇི་ལྟར་ང་ཚོ་རེ་བ་ད་ང་ཚོ་ནས་ཡོད་པ་རེད་བ། ད་ང་ཚོ་མང་པོ་ཞུ་དགོས་མ་རེད། དེང་སང་ཁོ་རང་རྒྱ་གར་དཔལ་འབྱོར་ཡག་པོ་ཆགས་ཏེ་རྒྱ་གར་ནང་གཞིས་ཆགས་བོད་པ་དེ་ཚོ་ཡག་པོ་ཞེ་པོ་ཆགས་འདུག་བ། ད་དེང་སང་ཁ་སང་བོད་པ་ལ་དམིགས་བསལ་ག་རེ་ཡོད་ཟེར་ན་ང་རང་ཚོ་ཅིག་གི་ད་ལྟ་འདི་འཇམ་པོའི་སྟོབས་ཤུགས་ད་ལྟ་རིག་གཞུང་འདི་ཕྱུག་པོ་ཞེ་པོ་ཡོད་དུས་ཨ་ནི་རྦད་དེ་བོད་པ་ག་བ་འགྲོ་ནས་རྒྱ་གར་ད། དཔེར་ན་ཆ་བཞག་མང་ཆུ་སྤྲེལ་ལ་ད་ཞེ་པོ་ཆགས་བསྡད་འདུག་དེང་སང་། ཨ་ནི་བོད་པའི་རིག་གཞུང་ཡིན་ནའི་རེད། དགོན་པ་འདི་ཚོ་རྒྱ་གར་འདི་ཚོ་ཧང་སང་གོ་རེད་བ། རེད་རེད་རེད། དེ་ཡིན་དུས་རང་བཞིན་གྱིས་བོད་པ་ལ་ཨ་ནི་ད་ག་ནང་བཞིན་བོད་ནང་ལ་ད་ག་ནང་བཞིན་ང་ཚོ་ད་ཅིག་བཙན་བྱོལ་བོད་གཞུང་འདི་འབྲེལ་བ་དེ་ཆགས་གོ་རེད་བ། ད་འདི་རེད་དེ་ཡིན་པ་ཡིན་ནའི་ད་འདི་ཁོ་ང་ཚོ་རྒྱལ་ཁབ་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་རྒྱ་གར་གྱི་ཡང་རྒྱ་གར་དང་བོད་བར་ལ་ཡར་རྒྱས་འགྲོ་མ་འགྲོ་ལས་གནད་འགག་ཅིག་ཡང་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་འདི་གནད་འགག་ཆགས་ཀྱི་རེད་བ། ཨོ་ད་ལྟ་རེད། གང་ཡིན་ཟེར་ན་ཡང་འདི་བོད་འདི་ཡུ་ཀེ་རེན་ནང་བཞིན་དཀྱིལ་མ་ལ་ཚུད་བསྡད་ཡོད་རེད་བ། དེ་ཡིན་དུས་ད་གཅིག་འདི་གནད་འགག་འདི་ཐུག་ད་ས་མཚམས་ཀྱི་རྙོག་དྲ་འདི་ད་གལ་སྲིད་རྒྱ་གར་དང་རྒྱ་ནག་གལ་སྲིད་འཆམ་པོ་ཆགས་དགོས་ཡོད་ན་བོད་ནང་ལ་བཙན་འཛུལ་བྱས་དམག་གི་སྡེ་མང་པོ་བཙུགས་ཏེ་ཕྱི་དོན་ད་འདི་གནད་དོན་འདི་སྐད་ཆ་མ་བཤད་རང་བཤད་རེད་བ། རེད་རེད་རེད། བོད་ཀྱི་བཙན་འཛུལ་མུ་མཐུད་བྱས་བོད་ནང་དམག་མི་མང་པོ་བཏང་ས་མཚམས་ཐག་མ་བཅད་ན་རྒྱ་གར་གྱི་ག་དུས་ནས་ད་རྒྱ་གར་ཉེན་ཁ་འདི་ཉེ་ད་ཀོ་འདི་ཡག་པོ་ཅིག་ང་ཚོ་ད་བཀྲ་ཤིས་པ་ཅིག་ད་ཡོང་མ་རེད་བ། བོད་སྤྱི་ཡོངས་ཀྱི་ང་ཚོ་གནས་ཚུལ་གསལ་ཡས་ཟེར་བ་ད། རེད་རེད། འདི་འདྲ་ཡིན་དུས་འདི་འདྲའི་ཆ་མང་པོ་ཅིག་ལ་ང་ཚོ་ཟེར་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ནི་ང་ཚོ་གལ་ཆེ་ཤོས་ག་རེ་རེད་ཟེར་ལབ་ན་རྡོ་རྗེ་ལགས་ངས་འདི་ཅིག་ཞུས་སོང་། ད་ང་ཚོ་དེང་སང་འཛམ་བུ་གླིང་གི་སྔོན་མ་འཛམ་བུ་གླིང་ནང་བཞིན་དེ་མ་རེད། ང་ཚོ་གོང་དུ་ཞུས་པ་ནང་བཞིན་གནས་གསུམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་ཚང་མ་དེ་ང་ཚོ་མཁྱེན་ཡས་དེ་དཔེ་གལ་ཆེན་པོ་རེད་བ། ལགས་སོ་ལགས་སོ། དཔེར་ན་ཡུ་ཁ་རེན་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། ག་པ་ཡིན་ནའི་རེད། མི་མང་གི་ཚོགས་ཀྱི་མི་མང་ཚོ་ལ་རྒྱལ་ཞེན་དེ་ཡོད་པ་ཡིན་ན་ཨ་ནི་གཞུང་ངོས་ནས་ཀོ་རང་བཞིན་མེད་པའི་གི་དེའི་ཁ་ཕྱོགས་སུ་འགྲོ་དགོས་ཡ་དེ་རྒྱལ་ཞེན་དེ་གི་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་རེད། ད་ཅི་རྒྱལ་ཁབ་ཅིག་གི་སྙིང་རྩ་མ་སོང་ན་བོ་ཅིག་དེ་ཆགས་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་བཙན་བྱོལ་ནང་ཕེབས་སླེབས་ནས་ཅིག་ལོ་ངོ་64་ལྷག་ཙམ་ཅིག་འགྲོ་གི་ཡོད་རེད། ཅིག་རྒྱལ་ཞེན་འདི་ག་འདྲ་འདྲ་པོ་ཅིག་ལ་ངོས་འཛིན་ཞུ་གི་འདུག་བོད་པ་ཚོ་གི་བོད་མི་རིགས་ཀྱི་རྒྱལ་ཞེན་རེད། རྒྱལ་ཁབ་ཀྱི་རྒྱལ་ཞེན་རེད། དེ་ལ་ཉམས་རྒུད་འགྲོ་བ་འདྲ་པོ་ཅིག་གཟིགས་ཀྱི་འདུག་ཨེ་ཁྱེད་ཀྱིས། ཉམས་རྒུད་ད་ག་བ་ད་ངས་ནམ་རྒྱུན་བོད་པའི་རྒྱལ་ཞེན་ད་ཁོ་ལེའུ་འདྲ་ཅིག་གསར་པ་ཅིག་ངས་འགོ་བཙུགས་དགོས་རེད་ཟེར་ངས་ནམ་རྒྱུན་འདི་འདྲ་ཞུས་བསྡད་ཀྱི་ཡོད་བ། དཔེར་ན་ཆ་བཞག་ན་ཁ་སང་ང་འདི་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་པ་ཅིག་ང་ལ་ཁ་པར་བཏང་སྐད་ཆ་བཤད་པ་འདྲ་བོ་རེད། ཁོ་རང་ད་ལྟ་འདི་2008ལོ་ལ་བོད་ལ་བླ་བྲང་ལ་ངོ་རྒོལ་རྒྱག་མཁན་གྲས་རེད་བ། ཁོ་རང་གིས་འདི་བཤད་ཀྱི་འདུག་ང་ལ་དྲི་བ་ཅིག་བསྐུལ་ནས། 2008ལོ་ལ་ཨ་ནི་ཟིང་འཁྲུག་ད་འདི་བོད་ནང་ལངས་དུས་ཨ་ནི་བཙན་བྱོལ་ནང་གི་མི་དཀྱུས་མ་བཤད་ཀྱི་ཡོད་རེད། ད་ཁོ་རང་གིས་མི་ང་ཤེས་ཡོན་ཅན་དེ་ཚོ་ལབ་ཀྱི་མེད། ལས་བྱེད་དང་ཤེས་ཡོན་ཅན་དང་གསར་འགོད་པ་ཡི་གེ་ཤེས་མཁན་དང་ཡི་གེ་མ་ཤེས་མཁན་མི་དཀྱུས་མ་ལ་ཤུགས་རྐྱེན་ག་རེ་སྤྲད་ཡོད་རེད། ཁོ་རང་ང་ཚིག་གཅིག་ནང་སྡོམ་ཅིག་བརྒྱབ་འདི་ལབ་འདུག་བ། ཨོ་ལགས་སོ། ཨ་ནི་ད་ངས་ཀྱི་ལན་རྒྱབ་ཡོད་སྡོམ་ཚིག་གཅིག་ནང་ལྷག་ལྷག་ལན་རྒྱབ་ཡོད་ཟེར་ནས་ཁྱེད་ཡོད་མ་རེད་བ། ཡང་ཁོ་ནི་བཤད་འགྲོ་རྒྱག་དགོས་མ་རེད། ཁོ་རང་སྡོམ་ཅིག་ཡང་ཁོ་རང་གིས་བོད་ནང་གི་སྡོམ་དེ་བརྒྱབ་སོང་། ག་ཚོད་ང་ཚོ་འདི་བོད་ནང་འདི་གནད་འགག་གཙོ་བོ་ཆགས་མི་མང་ཞིག་ཕེབས་ཀྱི་ཡོད་དེ། ཁོ་རང་ག་ལ་སུ་ལབ་ན། 2008སྔོན་ལ་ད་འབྲོག་པ་ནང་ལོགས་ལ་ཡ་ས་གསོ་བའི་གི་ཆེད་དུ་ང་ཚོ་འཁྲུག་པ་མང་པོ་རྒྱག་དགོས་རེད་ས། 2008ལོ་ལ་ཟིང་འཁྲུག་ཅིག་ལངས་པའི་རྗེས་ལ་ཨ་ནི་ད་འདི་ནས་ཅིག་སྐད་ཆ་ཅིག་གསར་པ་ཅིག་ཆགས་རེད། ད་གལ་སྲིད་ནང་འབྲོག་པ་ནང་ང་ཚོ་འབྲོག་པ་ནང་འཁྲུག་པ་རྒྱག་དགོས་ཡོད་མ་རེད། དགྲ་བོ་ཡོད། ང་ཚོ་དགྲ་དེ་དེ་རྩ་ལ་ཡོད་རེད། སུ་ཁོ་རྒྱག་ན་རྒྱབ་ས། ཧ་ལས་ལས། རྡོག་རྡོག་བཤད་པ་ཡིན་ན་ཁོ་རང་ག་རེ་བཤད་སོང་ལབ་ན། ཨ་ནི་ད་བོད་པ་མི་དཀྱུས་མ་གསུང་གི་ཡོད་རེད། ད་འབྲོག་པ་མི་དཀྱུས་མ་ཡོད་རེད་བ། དེའི་གི་སེམས་ནང་ལ་ཨ་ནི་ད་བོད་དེ་དགྲ་དེ་རྒྱ་མི་ཡིན་ཟེར་ནས་ད་བོད་གསལ་པོ་གསལ་རྐྱང་ཆགས་ཡོད་རེད། ལགས་སོ་ལགས་སོ། ད་ང་ཚོ་རྒྱལ་ཞེན་དེ་དེང་རབས་ཀྱི་རྒྱལ་ཞེན་དེ་ག་རེ་ཆགས་ཡོད་ལབ་ན་རྡོ་རྗེ་ལགས། མི་མང་དཀྱུས་མ་གི་སྟོབས་ཤུགས་བྱས་ཏེ་ཆགས་ཡོད་རེད་བ། ད་རྒྱལ་ཞེན་ལབ་ན་ཨིན་ཇི་ནང་ནེ་ཤ་ནལ་ཛམ་ཟེར་འདི་རེད། ད་མི་མང་དཀྱུས་མ་གི། ཨོ། ཁྱེད་སྔོན་མ་འགྲོ་ཡ་ནི་མི་མང་དཀྱུས་མ་ཕྱིས་སུ་མཉམ་ཞུགས་བྱས་བྱས་རེད། དང་པོ་མཉམ་དུ་སྒང་ནས་ཐག་རོགས་ཅིག་བྱེད་དགོས་རེད་བ། རེད་རེད་རེད། ཅིག་གི་དཔེ་ཆ་ཆུ་བཞི་སྒང་དྲུག་དམག་རྒྱབ་པ་ཡིན་ནའི་སྒང་ལ་དམག་གི་དམག་དཔོན་དང་ད་འདི་དཔོན་འདི་ཚོས་བཤད་པ་མི་མང་དཀྱུས་མ་འདི་དང་པོ་ཉིད་ཞེ་དྲག་མཐའ་མ་དེ་ལ་ཅིག་མཉམ་ཞུགས་བྱས་ན་མ་གཏོགས་ཐག་བཅད་ཡག་འདི་ཞེ་དྲག་མེད་བ། ད་ཡིན་ན་ཡང་ང་ཚོས་ད་ལྟ་ང་ཚོའི་བཙན་བྱོལ་གྱི་ལངས་ཕྱོགས་དེ་གཞུང་འབྲེལ་གྱི་ཐོག་ནས་ལངས་ཕྱོགས་དེ་དབུ་མའི་ལམ་རེད་དེ་ཤོད་རེད། ཨ་ནི་རང་བཙན་མ་རེད། ད་ཡིན་ནའི་ང་ཚོའི་ལོ་རྒྱུས་ཐོག་ལ་བོད་དེ་རང་བཙན་རེད་ཟེར་རྩོད་དགོས་ཀྱི་རེད། ལོ་རྒྱུས་ཐོག་ལ་བོད་དེ་རང་བཙན་རེད་ཟེར་ཡ་གི་དེ་ཐོག་ལ་ཅིག་ཤུགས་བསྒྲགས་ཀྱི་ཡོད་རེད། ད་ཡང་རྒྱལ་ཁབ་ཅིག་རང་བཙན་ཡིན་པ་འདི་ལ་མ་འོངས་པ་གི་འཐབ་རྩོད་མ་ཤེས་དུས་ཡང་རྒྱལ་ཞེན་འདི་རང་བཞིན་མེད་པའི་ཆུང་རུ་འགྲོ་ཡ་གི་དེ་གནས་སྟངས་ཆགས་ཀྱི་ཡོད་རེད་པས། འདི་ཆགས་ཀྱི་མ་རེད། འདི་ག་རེ་ལབ་ན་ང་ཚོ་འདི་གཟིགས་དགོས་རེད། རྡོ་རྗེ་ལགས། ང་ཚོ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གཞུང་འབྲེལ་གྱི་ཁོ་རང་གི་འགྲོ་སྟངས་ཅིག་སྲིད་ཇུས་སྤེལ་བའི་ཅིག་འགྲོ་གི་རེད་བ། ཡིན་པ་ཡིན་ནའི་ད་ལྟ་འདི་ཁོ་དམངས་ལབ་ནི་རེད། ད་ལྟ་ཤེས་ཡོན་ཅན་དང་སྙན་ངག་པ་དང་ཅིག་ཡོད་རེད་བ་ད། ཨོ། འདི་འདྲའི་གི་རྒྱལ་ཞེན་ཅིག་ཡོད་ད་འགྲོ་སྟངས་ཅིག་དཔེར་ན་ཆ་བཞག་ན་ང་ཚོ་འདི་འདྲ་འདྲ་བོ་རེད། ད་འདི་ག་དུས་མཐོང་གི་རེད་ལབ་པ་ན་ང་ཚོ་བཙན་བྱོལ་ནང་འོས་བསྡུ་བྱེད་དུས་མཐོང་གི་འདུག་བ། རེད་རེད་རེད། འོས་བསྡུ་མ་བྱེད་སྔོན་ལ་ཡ་ཁ་མཁས་པོ་རེད་ཅིག་ཚང་མ་ནམ་རྒྱུན་ང་ཚོ་བཀྲ་ཤིས་བདེ་ལེགས་འདྲ་བོ་ཞིག་ལབ་ཀྱི་འདུག་འོས་བསྡུ་བྱེད་དུས་འཚོ་བ་ཚང་མ་སླེབས་དུས་རེད་བ། འདི་ནང་ལ་ད་ལྷག་པར་དུ་ཁྱེད་ཉམས་ཞིབ་པ་ཡིན་པ་ཡིན་ན་བོད་ཡིག་འདི་ཡག་པོ་ཤེས་མཁན་སོ་སོ་འགྲོ་བ་ཡིན་ན་འདི་ན་འདི་དུས་ཨ་ནི་ཚ་རླབས་འདི་མཐོང་གི་འདུག་བ། ཨོ་ཧོ་ཧོ། ད་འདི་ལ་གནད་འགག་ག་རེ་ཡོད་རེད་ལབ་ན། ད་ལྟ་ང་ཚོ་དེང་རབས་ཀྱི་ད་ལྟ་འདི་རྒྱལ་ཞེན་ནང་ལ་ཡ་ད་ལྟ་འདི་ཤེས་ཡོན་ཅན་ད་ལྟ་འདི་ད་ལྟ་ང་ཚོ་ཡིན་ན་སྒྲུང་འབྲི་མཁན་ཞིག་འདུག་ད་འདི་གནད་འགག་ཞེ་པོ་ཡོད་རེད་ད། ཤེས་ཡོན་ཅན་གྱི་སྡེ་དང་། རྟོག་སྒྲུང་འབྲི་མཁན་དང་སྙན་ངག་འབྲི་མཁན་དེ་འདྲ་འདུག་བ། ཨོ། གཞས་བཏང་མཁན་དང་དེ་འདྲས་བྱས་ཙང་བོད་ནང་ལ་རྒྱ་མི་གི་རྩོམ་པ་པོ་དང་གཞས་བཏང་མཁན་ཚང་མ་བཙོན་ལ་བཅུག་གི་འདུག་བ། ད་ཆིག་སྒྲིལ་བཟོ་ཡ་དང་ཚུར་མི་མང་ཚོ་ཚུར་རུག་རུག་བཟོ་ཐུབ་མཁན་ཁོང་ཚོ་གི་ཤུགས་རྐྱེན་ནུས་པ་ཐོན་གི་རེད་གསུང་གི་ཡོད་པས། ལའོ། ཁོང་ཚོས་ཀྱི་ཨ་ནི་བཤད་སྟངས་དང་བཤད་སྟངས་དེ་ཁོང་ཚོས་དཔེ་སྙན་ངག་དཔེ་ད་འཚོ་བ་དང་ལྡན་པའི་ཐོག་ཡག་པོ་ཞིག་བཤད་ཀྱི་རེད་བ། ཨོ། ད་འདི་ལྷག་པར་དུ་འདི་ཡང་སོ་སོའི་བོད་པའི་སྐད་ཡིག་ནང་འགྲོ་དགོས་ཀྱི་རེད་ད། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་འདི་ཤེས་ཡོན་ཅན་ན་འདི་ཚོ་ཚང་མ་དཔྱད་ཞིབ་བྱེད་དུས་ཁོ་ནམ་རྒྱུན་ནས་ཁོ་དོ་སྣང་ཡག་པོ་བྱེད་ཐུབ་ཀྱི་རེད་བ། འདི་ཚེ་ངས་ནམ་རྒྱུན་ལོ་གཞོན་པ་འདི་གའི་ཚང་མ་ལ་སློབ་སྦྱོང་བྱེད་དགོས་ལབ་འདི་ཞུ་ཡས་དུས་རེད་ད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་ཞུ་མཚམས་འདི་ན་བཞག་གི་ཡིན། ཁ་བའི་དྲིལ་བསྒྲགས་ཀྱི་ལེ་ཚན་འདིའི་ནང་ལ། ཉེ་ལམ་རང་ད་ཚོགས་ཚར་སའི་གི་འཛམ་གླིང་ཐོག་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོ་ཡི་ཨ་ནི་ད་ལྷན་ཚོགས་དེ་ཐོག་ལ་གནད་དོན་གཙོ་བོ་ཁག་ག་རེ་ལྷུང་ཡོད་མེད་དེ་དང་འབྲེལ་བའི་ཐོག་ལ་ང་ཚོས་དབྱེ་ཞིབ་བྱས་པ་ཡིན། ཁ་ན་ཌ་ནང་བཞུགས་པའི་གི་བོད་མིའི་སྒྲིག་འཛུགས་བཅས་ད་ཅིག་སྲི་ཞུ་བ་ཟུར་པ་དང་ཨ་ནི་ད་ལྟ་ཅིག་བོད་དོན་དབྱེ་ཞིབ་པ་བསྟན་འཛིན་ལེགས་བཤད་ལགས་དེ་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ།